ཙམ་དྲན་པའི་མ་རིག་པའི། མུན་པའི་ཚོགས་རྣམས་མ་ལུས་ཉེར་བསལ་ཏེ། རིག་པའི་གནས་ལ་བློ་གྲོས་མཆོག་སྩོལ་བའི། འཕགས་བོད་བརྡ་སྤྲོད་མཁན་པོའི་སྙིང་ལ་འདུད། ཅེས་པའི་ཚིགས་བཅད་ཤོ་ལོ་ཀ་འདི་སྔོན་དུ་བཏང་ནས། ད་རིང་ང་ཚོའི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སཱི་ཤེས་ཡོན་གྱི་ལས་རིམ་འདི་དབུ་འཛུགས་ཞུ་གི་ཡིན། དེ་རིང་ནི་སྤྱི་ལོ་2020ཟླ་བ་5པའི་ཚེས་5རེས་གཟའ་མིག་དམར་རེད། ད་རིང་གི་ང་ཚོའི་བརྗོད་གཞི་འདི་དང་འབྲེལ་བའི་གཏམ་བཤད་གནང་མཁན་གྱི་སྐུ་མགྲོན་རྒན་གྲོ་ལོད་སྐལ་བཟང་ཕུན་ཚོགས་ལགས་གཙོས་པའི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་སྤྱི་དང་ལས་ཀྱི་སྣེ་མོར་གཏོགས་པའི་རྒན་ལགས་རྣམ་པ་ཚོ། དེ་ནས་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་རྒན་ལགས་རྣམ་པ་ཚོ་དང་། དེ་རིང་དེ་བཞིན་གྱི་རྒན་ལགས་ཀྱི་གཏམ་བཤད་ལ་ཆེད་དུ་གཉེར་ནས་བཅར་མཁན་གྱི་ཟུར་ཉན་པ་རྣམ་པ་ཚོ་ཚང་མ་ལོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡོད། གཤམ་ལ་ངས་དེ་རིང་གི་གདན་ཞུའི་སྐུ་མགྲོན་12པ་རྒན་གྲོ་ལོད་སྐལ་བཟང་ཕུན་ཚོགས་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་གི་ཡིན། རྒན་གྲོ་ལོད་སྐལ་བཟང་ཕུན་ཚོགས་ནི་གཙང་སྟོད་གྲོ་བོ་ལུང་དུ་སྐུ་འཁྲུངས་པ་ཞིག་ཡིན་པ་དང་། ཐོག་མར་རྒྱ་གར་ལ་བཙན་བྱོལ་དུ་འབྱོར་རྗེས་རྡ་སྟེང་བོད་ཁྱིམ་སློབ་གཉེར་ཁང་དུ་འཛུལ་ཞུགས་བྱས་ནས། རྡ་སྟེང་བོད་ཁྱིམ་སློབ་གཉེར། རྡ་སྟེང་བོད་ཁྱིམ་སློབ་གྲྭ་རུ་གཞི་རིམ་གྱི་འཛིན་གྲྭ་12པར་སློབ་སྦྱོང་བྱས། དེ་རྗེས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནང་ལ་ཞུགས་བྱས་ནས་ཨ་ཅཱརྱ་བར་སློབ་སྦྱོང་གནང་། དེའི་རྗེས་ལ་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་ནང་ལ་མུ་མཐུད་དེ་དགེ་རྒན་འོས་སྦྱོང་གི་སློབ་སྦྱོང་ཡོངས་སུ་རྫོགས་པ་གནང་ནས། མཐར་ང་ཚོའི་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་ཡན་ལག་སློབ་གྲྭ་གོ་བ་པུར་གྱི་ནང་ལ་འཛིན་རིམ་11དང་12ཀྱི་སློབ་མ་ཚོར་བོད་ཡིག་སློབ་ཁྲིད་ཀྱི་ལས་ལ་ཞུགས་པ་གནང་རེད། དེ་རྗེས་རྒན་ལགས་ཀྱིས་ད་སློབ་སྦྱོང་གི་ད་ལྟ་སློབ་ཕྲུག་ཚོ་ལ་སློབ་ཁྲིད་ཀྱི་ཞར་དང་ཞོར་ལ་ད་ལྟ་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིག་གནས་སློབ་དཔོན་དམ་པ་འགོས་པད་མ་རྒྱལ་མཚན་གྱི་ཞལ་རྒྱུན་གཞིར་བཟུང་། དུས་གསུམ་རང་གྲོལ་འགོས་ཀྱི་ཞལ་ལུང་ཞེས་པ་འདི་རྩོམ་སྒྲིག་གནང་བྱས་ནས། ད་ཕྱི་ལོ་2010ལོ་ལ་པར་སྐྲུན་ཐོག་མར་དེ་གནང་བ་རེད། དཔེ་དེབ་དེ་ཉིད་བྱ་ཚིག་སློབ་གཉེར་བྱེད་མཁན་རྣམས་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས། ལ་དྭགས་མཚན་ཉིད་སློབ་གྲྭ་སོགས་སུ་སློབ་ཕྲུག་ཚོས་ཟུར་ལྟའི་དཔེ་དེབ་ཀྱི་ཚུལ་དུ་ལྟ་ཀློག་བྱེད་མཁན་མང་བའི་རྒྱུ་མཚན་ལ་བརྟེན་བྱས་ནས། སྤྱི་ལོ་2010ལོ་ནས་སྤྱི་ལོ་2020བར་པར་ཐེངས་བརྒྱད་ཙམ་དང་དེབ་གྲངས་8000ཙམ་ཅིག་པར་སྐྲུན་གནང་ཡོད་པ་རེད། དེ་བཞིན་རྒན་ལགས་ཀྱིས་ད་ཅིག་ང་ཚོའི་བཙན་བྱོལ་ནང་གི་སྐད་འཕྲིན་རེད། དེ་འདྲའི་གི་ཚོགས་པ་མང་པོའི་ནང་ལ་རྒན་ལགས་ཀྱིས་ད་ལྟ་བྱ་ཚིག་གི་སྟེང་ལ་སློབ་ཁྲིད་དང་དུ་གནང་བའི་གི་ཉམས་མྱོང་འདུག་ཞུ་ཡ་ཡིན། ད་འདིའི་གཤམ་ལ་ད་རྒན་ལགས་ཀྱི་ངོ་སྤྲོད་འདུག་ཟིན་པ་ཡིན། ད་དེའི་རྗེས་ལ་ང་ཚོའི་ཚོགས་པའི་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ང་ཚོའི་ཚོགས་པ་འདིའི་མིང་ལ་སཱི་ཤེས་ཡོན་སློབ་གསོ་ཞུ་གི་ཡོད་རེད། ད་འདི་ཡིན་ན་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་གཞིར་བཟུང་སཱི་ཤེས་ཡོན་སློབ་གསོ་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་གི་སྟེང་ལ་བགྲོ་གླེང་སྦྱང་བཤད་བྱེད་སའི་གླེང་སྟེགས་ཅིག་ཆགས་ཀྱི་ཡོད། ང་ཚོའི་ཚོགས་པ་འདིའི་ནང་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་སྤྱི་གཙོས་པའི་རྒན་ལགས་འདུག་གྲངས་120ལྷག་ཅིག་དང་། དེ་ནས་དུས་རྒྱུན་ང་ཚོའི་གཏམ་བཤད་གནང་མཁན་གྱི་གདན་ཞུའི་སྐུ་མགྲོན་ཕེབས་པའི་སྐབས་ལ་ཟུར་ཉན་ཁག་ཅིག་གདན་འདྲེན་ཞུ་གི་ཡོད། གང་ལྟར་ང་ཚོའི་ཚོགས་པ་འདིའི་ནང་ལ་གདན་ཞུའི་སྐུ་མགྲོན་ཕེབས་པའི་སྐབས་ལ་ཚོགས་མི་130ལྷག་ཙམ་དུ་ཆགས་འགྲོ་གི་ཡོད་ཞུ་ཡིན། འོ་འདུག་བྱས་ནས་ང་ཚོའི་ཚོགས་པའི་གི་ཅིག་ངོ་སྤྲོད་སྙིང་བསྡུས་ཅིག་རྒན་ལགས་ལ་ཞུས་པའི་ཁུལ་ཡིན། ད་ཞིབ་ཕྲའི་ཅིག་རྒན་ལགས་ལ་ཚོགས་པའི་ངོ་སྤྲོད་དེ་ཁ་སང་ཞུས་ཟིན་པ་ཡིན། འོ་འདུག་བྱས་ནས་ད་ལྟ་ངས་འདི་ལ་ས་བཅད་མ་སྟོང་ཙམ་ཅིག་འདུག་བྱས་ནས་ཞུས་པ་ཡིན། འོ་འདུག་རྒན་ལགས་གསོལ་འདེབས་ཞུ་ཡ་དང་། དེ་ནས་འདིའི་རྗེས་ལ་ད་ང་ཚོའི་ད་རིང་གི་གདན་ཞུའི་སྐུ་མགྲོན་ནས་གཏམ་བཤད་གནང་ཡ་འདི་བོད་ཀྱི་བྱ་ཚིག་དང་འབྲེལ་བ། བོད་ཀྱི་བྱ་ཚིག་ཡིན་འདུག་ག་ལ། རྒན་ལགས་ཀྱིས་འདིའི་རྗེས་ལ་ད་ང་ཚོའི་ཚོགས་པའི་གི་ཚོགས་མི་རྣམ་པ་ཚོ་ལ་བོད་ཀྱི་བྱ་ཚིག་དང་འབྲེལ་བའི་སྟེང་ལ་གཏམ་བཤད་དབུ་འཛུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། འོ་ལགས་སོ། ད་ལ་དྭགས་བོད་ཁྱིམ་སློབ་གྲྭའི་སཱི་ཤེས་ཡོན་སློབ་གསོའི་གླེང་སྟེགས་ཀྱི་ཨ་ནི་འགན་འཛིན་རྒན་འགྱུར་མེད་ཚེ་རིང་ལགས་གཙོས། ཨ་ནི་རྒན་ལགས་གཞན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་དགོས་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་བོད་ཀྱི་བྱ་ཚིག་སྐོར་ལ་ཨ་ནི་དེ་ནས་མར་ཅིག་ཞུ་དགོས་ཀྱི་ཡོད་རེད། ད་བོད་ཀྱི་བྱ་ཚིག་འདིའི་སྐོར་འདི་ང་རང་ཚོ་ཆེ་སྤྱི་བཏང་ལུང་པ་འགའ་ཤས་ཀྱི་བྱ་ཚིག་གི་གནས་སྟངས་ལ་ལྟ་བ་ཡིན་ན། ང་རང་ཚོ་གི་བོད་པའི་གི་བྱ་ཚིག་གི་རྣམ་གཞག་འདི་ག་ལ་གང་འཚམ་གྱི་སྟབས་བདེ་བོ་འདྲ་ཅིག་དང་གོ་བདེ་བོ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་གི་ཆ་ལ་ང་རང་ཚོ་བོད་པའི་གི་ཨ་ནི་སྤྱི་ཚོགས་ནང་དུ་བོད་ཀྱི་སྐད་ཡིག་ཐོག་ལ་སྦྱངས་པ་ག་ལ་གང་འཚམ་ཡོད་མཁན་གྱི་མི་སྣ་ཅིག་ཡིན་པ་ན་རེད། ཡང་ན་ཨ་ནི་ཡི་གེ་ན་ཞིག་མི་ཤེས་མཁན་གྱི་ཨ་ནི་གང་ཟག་ཅིག་ཡིན་པ་ཡིན་ན་རེད། ཚང་མས་ཀྱི་ཨ་ནི་བྱ་ཚིག་འགྲིག་ས་འདི་ལ་འགྲིག་པ་དང་ནོར་ས་འདི་ལ་ནོར་བ། ཕལ་ཆེར་གཅིག་མཚུངས་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་བཏང་ད་བྱ་ཚིག་གི་རྣམ་གཞག་འདི་ང་རང་ཚོ་བོད་གངས་ཅན་ལྗོངས་སུ་ཐོག་མར་གཏན་འབེབས་བྱུང་ཡས་འདི་ད་དུས་རབས་བདུན་པའི་ནང་ལོགས་ལ་གཏན་འབེབས་བྱུང་བསྡད་པ་འདྲ་ཅིག་རེད། སློབ་དཔོན་ཐོན་མི་སམ་བྷོ་ཊ་གིས་དུས་རབས་བདུན་པའི་ནང་དུ་ཨ་ནི་སུམ་རྟགས་གཉིས་བརྩམས་ཡོད་པའི་གི་ནང་ནས་ཨ་ནི་རྟགས་འཇུག་གི་བརྗོད་བྱ་གཙོ་བོ་འདི་བྱ་ཚིག་ལ་རྨོངས་པ་སེལ་ཡས་ཀྱི་ཆེད་དུ་རེད། ད་མདོར་བསྡུ་བ་ཡིན་ན། རྟགས་འཇུག་གི་གཞུང་འདི་ཨ་ནི་བྱ་ཚིག་གི་ཆེད་དུ་བརྩམས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སུམ་ཅུ་པ་འདི་ཕྲད་དང་རྣམ་དབྱེ་གི་ཆེད་དུ་བརྩམས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨོ་ལགས་སོ། འདུག་སེ་རེད། ད་ང་རང་ཚོ་བོད་པའི་གི་བྱ་ཚིག་འདི་མང་ལོས་འདྲ་ཅིག་བྱས་པ་ཡིན་ན་ག་ཚོད་ཡོད་རེད་ལབ་པ་ཡིན་ན། 1600་ལྷག་ལྷག་འདྲ་ཅིག་མ་གཏོགས་ཕལ་ཆེར་ཡོད་མ་རེད། རེད་བ། བྱས་ཙང་བྱ་ཚིག་ཧང་སང་གི་འབོར་ཆེན་པོ་མ་རེད་དེ། ཡིན་པ་ན་ཡང་ཧང་སང་གི་ཉུང་ཉུང་ཅིག་ཡང་རྩ་བ་ཉིད་ནས་མ་རེད། ཨོ་ལགས་སོ། འདུག་སེ་རེད། ད་སྤྱི་བཏང་སྐད་ཡིག་འཛམ་བུ་གླིང་གི་སྐད་ཡིག་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་བྱ་ཚིག་གི་རྣམ་གཞག་འདི་དཀའ་ལས་ཁག་ཤོས་འདྲ་ཅིག་བརྩིས་བསྡད་ཀྱི་ཡོད་རེད། དབྱིན་ཇིའི་ནང་ལོགས་ཡིན་པ་ཡིན་ན་རེད། ད་ལྟ་ཊེན་སི་གི་རྣམ་གཞག་འདི་དཀའ་ལས་ཁག་པོ་བརྩིས་བསྡད་ཀྱི་རེད་བ། དབྱིན་ཇིའི་ནང་ལོགས་ལ་ཡིན་པ་ཡིན་ན་རེད། འདི་ག་ནང་བཞིན་ཨ་ནི་ཅིག་ལེགས་སྦྱར་ནང་ལོགས་ལ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་དམིགས་བསལ་ཧྥ་རན་ཆི་གི་དུས་གསུམ་གྱི་རྣམ་གཞག་དེ་ཚོ་ད་དཔེ་མི་སྲིད་པའི་གི་ཨ་ནི་ཅིག་དཀའ་ལས་ཁག་པོ་འདྲ་ཅིག་ཡོད་བསྡད་ས་རེད། ད་མདོར་བསྡུ་བ་ཡིན་ན་བྱ་ཚིག་འདི་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་ཨ་ནི་བྱ་ཚིག་གི་རྣམ་གཞག་འདི་དཀའ་ལས་ཁག་ཤོས་འདྲ་ཅིག་ཡིན་བསྡད་པ་ཅིག་ཚང་མས་ཀྱི་ངོས་འཛིན་གཅིག་པ་འདྲ་ཅིག་བྱེད་བསྡད་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ཡོད་བསྡད་པའི་གི་ནང་ནས་ཨ་ནི། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཨ་ནི་བྱ་ཚིག་ལ་ཨ་ནི་ཅིག་དཀའ་ལས་མེད་མཁན་གྱི་ཨ་ནི་ད་ཅིག་མི་མཁས་པ་ཅིག་ཡིན་པ་ན་རེད། མི་གསར་བུ་བ་བླུན་པོ་ཅིག་ཡིན་པ་ན་རེད། ད་གང་ལྟར་ཅིག་བྱ་ཚིག་གི་ཐོག་ལ་ཨ་ནི་ཅིག་དཀའ་ངལ་མེད་མཁན་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། ད་འདི་རྒྱུ་མཚན་ག་བ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་ཞུ་བ་ཡིན་ན། རྒྱུ་མཚན་གཅིག་ད་གང་ལྟར་ཅིག་སུམ་རྟགས་གཉིས་ལ་སློབ་ཁྲིད་ཀྱི་ལྕི་ཡང་ཆེན་པོ་ཞེ་པོ་ཅིག་ཤོར་བསྡད་ཡོད་རེད། སུམ་ཅུ་པ་དང་ཨ་ནི་རྟགས་འཇུག་གི་སློབ་ཁྲིད་བྱེད་སྟངས་འདི་གི་ཐོག་ལ་ཨ་ནི་ལྕི་ཡང་ཞེ་པོ་ཅིག་ཤོར་བསྡད་ཡོད་རེད། ད་འདི་ང་རང་ཚོ་བོད་མ་ཤོར་སྔོན་ལ་སློབ་ཁྲིད་བྱེད་སྟངས་ད་ག་རང་འདྲ་ཅིག་རེད་འདུག་བ། སུམ་ཅུ་པའི་གི་གཞུང་འདི་ཚོ་ཧ་ལམ་ད་ཅིག་འཛིན་གྲྭ་གསུམ་པ་གཉིས་པ་དུ་བ་ནས་ལེགས་བཤད་ལྗོན་དབང་དང་སྦྲགས་བྱས་ཏོག་ཙམ་སློབ་ཁྲིད་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་རྟགས་འཇུག་གཞུང་གི་ཨ་ནི་དུས་གསུམ་གྱི་རྣམ་གཞག་དེ་ཚོ་ང་རང་ཚོ་སྔོན་མ་ང་ཚོ་སློབ་གྲྭ་སྐབས་སུ་ཡིན་པ་ཡིན་ན། བོད་ཡིག་སྦྱང་ཡ་འགོ་བཙུགས་བྱས་ལོ་8་ཀྱི་རྗེས་ལ་གཞི་ནས་ཨ་ནི་ཅིག་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་དེ་འཛིན་གྲྭ་བརྒྱད་པ་ལ་འགོ་བཙུགས་བསྡད་ཀྱི་ཡོད་རེད། ད་འཛིན་གྲྭ་བརྒྱད་པ་ལ་སླེབས་སྐབས་སུ་བོད་ཡིག་སྦྱང་ཡ་འགོ་བཙུགས་ནས་ད་སྔོན་འགྲོ་ཕར་ཕུད་པ་ཡིན་ན་ལོ་8་ཀྱི་རྗེས་ལ། ད་སྔོན་འགྲོ་བརྩིས་པ་ཡིན་ན་ལོ་11་གི་རྗེས་ལ་གཞི་ནས་ད་ཅིག་བྱ་ཚིག་གི་རྣམ་གཞག་དེ་སྦྱང་གི་ཡོད་རེད། བྱས་པ་སོང་ཙང་ཨ་ནི་འཛིན་གྲྭ་11་12་དུ་བ་སླེབས་སྐབས་སུ་ཡིན་པ་ཡིན་ན་ཡང་བོད་པའི་གི་ཨ་ནི་ཅིག་བརྡ་སྤྲོད་ལ་དུས་གསུམ་ཡོད་རེད་ལབ་པ་ཡིན་ན་ཧང་སང་སང་བྱས་འགྲོ་ཅིག་དང་། ཨ་ནི་བོད་པའི་གི་བྱ་ཚིག་གི་དུས་གསུམ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཚོར་བསྡད། ད་ཨིན་ཇི་ལ་སོགས་པ་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་ཁོ་ཆུང་ཆུང་ནས་བསླབ་ཀྱི་ཡོད་དུས་ད་དུང་ཚུར་ཨ་ནི་འགྲེལ་བཤད་རྒྱབ་ཡོང་གི་འདུག་བ། རྒན་ལགས་འདི་གི་བྱ་ཚིག་འདི་གི་དུས་གསུམ་འདི་འདྲའི་བེད་སྤྱོད་བཏང་གི་ཡོད་མ་རེད། eat རེད། ate རེད། eaten རེད་ལབ་ལ་སོགས་པ་ཚུར་འགྲེལ་བཤད་རྒྱག་ཡ་གི་གནས་སྟངས་དེ་ཚོ་ག་རེ་བྱས་ནས་ཆགས་རེད་ཞུ་བ་ཡིན་ན། ཁོ་ཅིག་དམའ་རིམ་འཛིན་གྲྭ་ནས་ཆུང་ཆུང་སྐབས་སུ་ནས་ཨ་ནི་ཅིག་སློབ་ཁྲིད་བྱེད་ཐུབ་པ་སོང་ཙང་ཨ་ནི་བྱ་ཚིག་གི་རྣམ་གཞག་འདི་སྐད་ཡིག་གཞན་པ་ནང་ལོགས་ལ་ཨ་ནི་དཀའ་ལས་དེ་ཙམ་མེད་པ་ཆགས་ཡ་གི་གནས་སྟངས་འདི་ཆུང་ཆུང་སྐབས་སུ་ནས་སློབ་ཁྲིད་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་འདུག་ཆགས་བསྡད་ཀྱི་ཡོད་རེད་ལབ་ཅིག་འདི་ཞུ་ཡ་ཡིན། ད་དེ་ནས་རྒྱུ་མཚན་གཉིས་པ་འདྲ་བོ་དེ་ང་རང་ཚོ་བོད་པའི་གི་བྱ་ཚིག་འདི་དཀའ་ལས་ཁག་པོ་ག་རེ་བྱས་ནས་ཨ་ནི་ཚོར་གྱི་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་རྒན་ལགས་ཚོ། བོད་ཡིག་རྒན་ལགས་ཚོ་གིས་དུས་གསུམ་གྱི་རྣམ་གཞག་དེ་ཚོ་ཐག་ཆོད་པོ་བྱས་ནས་སློབ་ཁྲིད་གནང་གི་ཡོད་མ་རེད། ད་བྲིས་ཡས་དེ་ག་ལ་གང་འཚམ་བྱས་ནས་ཐག་ཆོད་པོ་སློབ་ཁྲིད་བྱེད་ཀྱི་ཡོད་པ་ཡིན་ན་ཡང་སྐད་ཆ་ཤོད་པའི་སྐབས་སུ་མ་ཨ་ནི་ཅིག་ཡང་ཐག་ཆོད་པོ་བྱས་ནས་སློབ་ཁྲིད་བྱེད་ཀྱི་ཡོད་མ་རེད། རེད་པ། ད་ལུང་པ་གཞན་པ་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་ངེད་ཀྱིས་ནམ་རྒྱུན་ངོས་འཛིན་བྱེད་ཡས་དེ་ག་རེ་བྱེད་བསྡད་ཀྱི་ཡོད་ཞུ་བ་ཡིན་ན། སྐད་ཡིག་དགེ་རྒན་ལས་དེ་ད་ལུང་པའི་གི་རྒྱལ་པོ་ངོ་མ་ཅིག་རེད་ལབ་བྱས། འདི་འདྲའི་བཟོ་འདྲ་ཞིག་སྐབས་རེ་སྐབས་རེ་ལབ་བསྡད་ཀྱི་ཡོད། ག་ཅིག་ཞུ་བ་ཡིན་ན། སྐད་ཡིག་དགེ་རྒན་གྱི་ཨ་ནི་ཅིག་ཤན་ཤུགས་མ་ཐེབས་པའི་གི་མི་སེར་ཅིག་ཡོད་མ་རེད། དཔེར་ན་ཆ་བཞག་ན། ད་ལྟ་ཅིག་རྒྱ་གར་འདི་ཚོ་ཡིན་པ་ཡིན་ན། ཨ་ནི་ཅིག་བུ་ཅིག་ཡིན་པ་ཡིན་ན། मैं जा रही थी འདྲ་ཅིག་ལབ་པ་ཡིན་ན། ཚང་མས་ཀྱི་ག་རེ་ཁ་ལས་མིག་ཆེ་བཏང་བྱས་ཚུར་ལྟ་ཡོང་གི་འདུག་བ། འདི་ག་རེ་བྱས་ནས་ལྟ་གི་ཡོད་རེད་ལབ་པ་ཡིན་ན། དང་པོ་ནས་སྐད་ཡིག་དགེ་རྒན་གྱིས་ཨ་ནི་ཅིག་བུ་མོ་ལ་थी ལབ་ཅིག་ལབ་དགོས་རེད། བུ་ལ་था ལབ་ཅིག་ལབ་དགོས་རེད་ལབ་ཅིག་པ་དེ་ཐག་ཆོད་པོ་ཞེ་པོ་བྱས་བྱས་སློབ་ཁྲིད་བྱེད་པའི་སྐབས་སུ། ད་ལུང་པ་ཡོངས་རྫོགས་ག་རེ་ཆགས་རེད་ཞུ་བ་ཡིན་ན། ཨ་ནི་སྐད་ཡིག་དགེ་རྒན་ཆགས་བསྡད་རེད། བྱས་ཙང་སྐད་ཡིག་དགེ་རྒན་ཆགས་པ་འདི་ག་འདྲས་བྱུང་རེད་ལབ་ན། སྐད་ཡིག་དགེ་རྒན་ཚོ་གིས་ཐག་ཆོད་པོ་ཞེ་པོ་ཅིག་བྲིས་པའི་སྐབས་སུ་ཐག་ཆོད་པོ་ཞེ་པོ་ཅིག་ལབ། ཨ་ནི་མར་སྐད་ཆ་ཤོད་པའི་སྐབས་སུ་ཡང་ཐག་ཆོད་པོ་ཞེ་པོ་བྱས་བྱས། ཨ་ནི་སྐད་ཆ་ཤོད་པའི་སྐབས་སུ་ནོར་བ་ཡིན་ན་ནོར་གྱི་འདུག་ལབ་བྱས་ཡོ་བསྲང་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ད་ཅིག་ཁོ་ཅིག་ང་རང་ཚོ་ཅིག་བོད་པའི་གི་སྐད་ཡིག་འདི། སྐད་ཡིག་གི་ནང་ནས་བྱ་ཚིག་གི་རྣམ་གཞག་འདི་དཀའ་ལས་ཁག་པོ་ཡོང་དགོས་གཙོ་བོ་ཅིག་བོད་ཡིག་རྒན་ལགས་ཚོ་གིས་ཨ་ནི་ཅིག་ད་ཐག་ཆོད་པོ་ཞེ་པོ་ཅིག་ཐོག་ནས་སློབ་ཁྲིད་མ་བྱས་པ་དང་། ཨ་ནི་དམིགས་བསལ་སྐད་ཆ་ཤོད་ཡས་ཀྱི་ཐོག་ལ་ཨ་ནི་ཅིག་བྱ་ཚིག་དེ་ཚོ་བེད་སྤྱོད་གཏོང་སྟངས་ཀྱི་ཐོག་ལ་ནོར་བ་ཡིན་པ་ཡིན་ན་ཡང་། སོ་སོ་གིས་ཡང་ནོར་སྐྱོན་སྐད་ཆ་བཤད། ཨ་ནི་ཅིག་གཞན་པས་ཀྱིས་ཡང་ཨ་ནི་ཅིག་ནོར་བ་སྐད་ཆ་བཤད་པ་ཡིན་ན་ཡང་དེ་ལ་ཡོ་བསྲང་བྱེད་ཡས་ཀྱི་སྤོབས་པ་འདྲ་བོ་ཅིག་མ་རྙེད་པའི་གི་རྒྱུ་མཚན་གྱིས་རེད་བསམ་བསམ་འདྲ་བོ་ཅིག་འདུག་དྲན་བསྡད་ཀྱི་ཡོད། ད་འདི་སྐད་ཆ་འདི་ངེད་ཀྱིས་བཤད་འགོ་བཙུགས་བྱས་ཕལ་ཆེར་ལོ་གཅིག་གཉིས་ཅིག་ཕྱིན་སོང་། ད་མུ་མཐུད་ནས་ཕལ་ཆེར་འདི་བཤད་དགོས་རེད་བསམ་བསམ་འདྲ་བོ་ཅིག་འདུག་རེད། དཔེར་ན་ཆ་བཞག་པ་ཡིན་ན། བཀག་ལབ་འདི་གི་དུས་གསུམ་འདི་ག་རེ་རེད་ཞུ་བ་ཡིན་ན་འགག་རེད། ད་འོ་ག་ག་འགག་འདི་མ་འོངས་པ་རེད། བཀག་ལབ་འདི་གི་དུས་ད་ལྟ་བ་འདི་འ་འོ་ག་ན་རོ་འགོ་ག་འགོག་རེད། བཀག་ལབ་འདི་གི་དུས་འདས་པ་འདི་ད་བ་འོ་ཀ་ཀ་བཀག་བྱས། ཨ་ནི་བཀག་ལབ་འདི་གི་སྐུལ་ཚིག་འདི་ཁ་ན་རོ་ཁོ་ག་ཁོག་རེད། རེད། དེ་ཡིན་པ་ཡིན་ན་ཡང་དེང་སང་མ་འོངས་པ་འགག་དང་ད་ལྟ་བ་འགོག་དང་སྐུལ་ཚིག་ཁོག་ལབ་འདི་གི་འདི་ཚོ་གསུམ་ཕལ་ཆེར་བེད་སྤྱོད་གཏོང་མཁན་ཧང་སང་གི་ཉུང་ཉུང་རེད། རེད་བ། བོད་ཡིག་ཤེས་མཁན་ཡིན་ན་རེད། མི་ཤེས་མཁན་ཡིན་པ་ན་རེད། ཚང་མས་ཀྱི་བཀག་འདི་མ་གཏོགས། རེད་བ། ཨ་ནི་འགག་དང་འགོག་དང་ཁོག་ལབ་ལ་སོགས་པ་འདི་ཚོ་གསུམ་འདི་ཕལ་ཆེར་ཨ་ནི་ག་རེ་བེད་སྤྱོད་དེང་སང་བཏང་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་བྱེད་ཀྱི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ང་ཆུ་བཀག་ཡས་ཡིན་འགྲོ་དེ་འདྲ་ལབ་ཡོང་གི་འདུག་བ། བཀག་ཡས་ལབ་ཅིག་ལབ་ཡི་སྐབས་སུ་མ་འོངས་པ་རེད་བ། མ་འོངས་པ་ལ་ཆུ་འགག་ཡས་ཡིན་ལབ་ཅིག་ལབ་དགོས་ཀྱི་ཡོད་རེད་མ་གཏོགས་ཆུ་བཀག་ཡས་ཡིན་ལབ་ཅིག་འདི་ག་ནང་བཞིན་བོད་ཡིག་ཤེས་མཁན་ཅིག་ཡང་ཆུ་བཀག་ཡས་ཡིན་ལབ་ཅིག་ལབ་ཀྱི་རེད། ཨ་ནི་ཅིག་བོད་ཡིག་མི་ཤེས་མཁན་ཅིག་གིས་ཡང་ཆུ་བཀག་ཡས་ཡིན་ལབ་ཅིག་ལབ་ཡོང་གི་རེད། རེད་བ། འོ་འདུག་སེ་རེད། ད་ལུང་པ་གཞན་པ་ཅིག་གི་དགེ་རྒན་ཅིག་ཡིན་པ་ཡིན་ན། བརྡ་སྤྲོད་ཤེས་མཁན་གྱི་དགེ་རྒན་ཅིག་ཡིན་པ་ཡིན་ན། འོ་བཀག་ཡས་མ་རེད་ད། འགག་ཡས་རེད་ད་ལབ་ཅིག་ཐག་ཆོད་པོ་བྱས་བྱས། ཨ་ནི་འདི་བྱེད་ཀྱི་རེད། ནོར་འཁྲུལ་ཡོ་བསྲང་བྱེད་ཀྱི་རེད། རེད་བ། ད་ང་རང་ཚོའི་བསམ་པ་ལ་ད་སོ་སོས་བྱས་པ་ཡིན་ན། མི་གཅིག་གིས་བྱས་པ་ཡིན་ན། ཨ་ནི་མི་ཚང་མས་ཀྱིས་མ་བྱས་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད་བསམ་བསམ་འདི་གི་ཀུན་སློང་གི་གཅིག་བྱས་ན་ཡིན་སྲིད་ཀྱི་རེད། འདི་རྩ་བ་ཉིད་ནས་དགོངས་ཡ་ཡོད་མ་རེད། སྤྱི་ཚོགས་ཅིག་འགྱུར་བ་བཏང་བ་ལ་མི་གཅིག་གིས་ཆོག་ལབ་ལ་སོགས་པ་འདི་འདྲས་ཅིག་ཨིན་ཇི་གི་གཏམ་དཔེ་བཟོ་འདྲ་ཅིག་ཡོད་རེད། བྱས་ཙང་ འགྱུར་བ་བཏང་ཡ་དེ་མི་གཅིག་ནས་འགོ་བཙུགས་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་ཁོ་རྒྱ་ཆེ་ས་འགྲོ་བྱས་ནས་ལམ་སང་འགྱུར་བ་ཐེབས་ཡ་ཅིག་དཔེ་མི་སྲིད་དཀའ་ལས་ཁག་པོ་རེད། རེད་བ། འོ་ལགས་སོ། འདི་འདྲའི་བཟོ་དེ། དཔེར་ན་བྱས་ནས་ང་ཆུ་བཀག་ཡ་ཡིན་ལབ་ཅིག་ལབ་ཀྱི་འདུག་བ། ཨ་ནི་ང་ཆུ་བཀག་གི་ཡོད་ལབ་ཅིག་ད་ང་ཆུ་དགོས་ཀྱི་ཡོད་ལབ་འདི་གི་ཚབ་ལ་ཆུ་བཀག་གི་ཡོད། དུས་ད་ལྟ་བ་ལ་ཡང་བཀག་ལབ་ནས་བེད་སྤྱོད་བཏང་རེད་ད། བཀག་ལབ་དེ་དུས་འདས་པ་རེད་བ། དེ་ག་ནང་བཞིན་ད་བཀག་ཚར་ཡིན། ཆུ་བཀག་ཚར་ཡིན་ལབ་ན་ད་ཁོ་ཏག་ཏག་འགྲིག་རེད། རེད་བ། དུས་འདས་པ་ལ་བཀག་རེད་ལ། དེ་ག་ནང་བཞིན་བཀག་ཚར་ཡིན་ལབ་ཅིག་ལབ་ཡི་སྐབས་སུ། ཨ་ནི་ཁོ་ཅིག་ཏག་ཏག་བེད་སྤྱོད་བཏང་ཐུབ་པ་བྱུང་རེད་བ། འོ་འདུག་སེ་རེད། ཨ་ནི་སྐུལ་ཚིག་ལ་ཡང་བཀག་ལབ་ཅིག་བེད་སྤྱོད་བཏང་གི་འདུག་བ། དཔེ་ཆུ་བཀག་ཅིག་འགྲོ་དེ་འདྲ་ལབ་ཡོང་གི་འདུག་བ། ད་སྐུལ་ཚིག་ལ་མ་འོངས་པའི་གི་དག་ཆ་དེ་བེད་སྤྱོད་བཏང་བ་ཡིན་ན་ཨོ་ཟེར་བ་ཞིག་རེད། སྐུལ་ཚིག་གི་དག་ཆ་དེ་མ་ཤེས་པ་ཡིན་ན། མ་འོངས་པའི་གི་ཨ་ནི་ག་རེ་དག་ཆ་དེ་ཚབ་འགྲོ་བྱས་བྱས་གཏོང་བའི་གི་སྐབས་མང་པོ་ཡོད་རེད་དེ། ད་ཡིན་པ་ཡིན་ན་ཡང་འདས་པ་འདི་འདས་ཚིག་འདི་སྐུལ་ཚིག་ལ་རྩ་བ་ཉིད་ནས་བེད་སྤྱོད་བཏང་ཡ་ཡོད་མ་རེད་དེ། ད་ང་རང་ཚོའི་གི་ཨ་ནི་སྐུལ་ཚིག་ལ་ཡང་འདས་ཚིག་འདི་བེད་སྤྱོད་བཏང་བྱས། ཝེ་ཆུ་བཀག་ཅིག་འགྲོ་དེ་འདྲ་ལབ་བྱས། རེད་བ། ཆུ་ཁོག་ཅིག་ལབ་དེ་ལ་ཆུ་བཀག་ཅིག་ལབ་བྱས། འོ་འདུག་སེ་ལབ་ཡོང་གི་འདུག་བ། ད་འདིའི་གི་ནོར་འཁྲུལ་དེ་ཚོ། ད་གིན་གོང་དུ་ཞུ་བ་ནང་བཞིན་རེད། བོད་ཡིག་ཤེས་མཁན་དང་མི་ཤེས་མཁན་གྱི་སྐད་ཆ་ཤོད་སྟངས་གཅིག་པ་རེད། ད་བྲིས་པའི་སྐབས་སུ་བོད་ཡིག་ཤེས་མཁན་ཚོ་གིས་དུས་གསུམ་རྣམ་གཞག་གཞི་བཟུང་བྱས་ནས་བྲིས་ཀྱི་རེད་མ་གཏོགས། སྐད་ཆ་ཤོད་པའི་སྐབས་སུ་འོ་ད་ཚང་མས་ཀྱིས་འོ་ད་ཅིག་ནོར་བ་དེ་གཅིག་མཚུངས་བྱས་ནས་བཤད་བསྡད་ཀྱི་འདུག་བ། བྱས་པ་སོང་ཙང་འདི་གི་རྒྱུ་མཚན་གྱིས་ཨ་ནི་བོད་པའི་གི་བརྡ་སྤྲོད་ཀྱི་ནང་གི་ཨ་ནི་ག་རེ་དུས་གསུམ་གྱི་རྣམ་གཞག་འདི་དཀའ་ལས་ཁག་པོ་ཚོར་ཡ་གི་གནས་སྟངས་འདི་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། སྔས་མ་ང་ཅིག་ང་བོད་ནས་སླེབས་བསྡད་པ་ཅིག་ཡིན། སྔས་མ་2000གི་ལོ་འདི་ལ་2001གི་ལོ་འདི་ལ་ང་བོད་ལ་ཁྱུག་ཙམ་འགྲོ་ཡ་གི་གོ་སྐབས་འགྲོ་བྱུང་། འདིའི་སྐབས་སུ་ཨ་ནི་ནང་ལ་ཅིག་ད་ཅིག་སྐུ་མགྲོན་སོགས་འདི་འདྲ་དང་མགྲོན་པོ་སོགས་འདི་འདྲ་སླེབས་བྱས་སྐད་ཆ་མང་པོ་བཤད་བསྡད་ཡོད། ཨ་ནི་སྐད་ཆ་བཤད་བྱས་བྱས་སྐབས་སུ་ཨོ་ད་རྒན་ལགས་ཁྱེད་རང་གིས་སྐད་ཆ་བཤད་པ་དེ་གོ་བདེ་བོ་ཞེ་པོ་ཅིག་བཤད་ཀྱི་འདུག་ལབ་ཅིག་ལབ་བསྡད་ཀྱི་འདུག་ཨ་ནི་ཏོག་ཙམ་ནས་ཨ་ནི་ངས་གཅིག་ལ་མི་གཅིག་ལ་ཨ་ནི་ཁྱོད་རང་ཨ་ནི་ག་རེ་བྱས་སྔོན་མ་ལྷ་ས་ལ་ཨ་ནི་ག་རེ་འགྲོ་ཡིན་པས་ལབ་ནས་སྐད་ཆ་དྲིས་ཡིན་པ། འདུག་སྐད་ཆ་དྲིས་པའི་སྐབས་སུ། ཨ་ནི་འདི་ནང་ལོགས་ལ་ཡོད་བསྡད་པའི་གི་སྐད་ཆ་བཤད་མཁན་ཚང་མ་མི་ཚང་མ་ཧྲང་འགྲོ་ཅིག་བསྡད་བྱས་རེད་བ། ད་ཨིན་སྐད་ཐོག་ནས་ཞུས་ན་སི་ཊེ་ཅུ་འགྲོ་ཆགས་དེ་ཆགས་སོང་བ། ཚང་མས་ཀྱི་གཅིག་གིས་གཅིག་ལ་གདོང་པ་འགྲོ་ཅིག་ལྟ་བྱས་པ་དེ་ཧོན་འགྲོ་ཅིག་ཐོག་བྱས་རེད་བ། སྔོན་མ་ཁྱོད་རང་ཨ་ནི་ལྷ་ས་ལ་ཨ་ནི་ག་རེ་བྱས་འགྲོ་ཡིན་པས་ལབ་ཅིག་ལབ་སྐབས་སུ། སྔོན་མ་ལབ་ན་ད་དུས་འདས་པ་སྐད་ཆ་བཤད་ཚར་བ་ཡིན་པ་ཡིན་ན་འགྲོ་ཡིན་པས་ལབ་ཅིག་ལབ་སྐབས་སུ་ཁོང་ཚོས་ཀྱི་འགྲོ་ཡིན་པས་ལབ་ནས་གོ་གི་འདུག་མ་གཞི། ང་རང་ཚོ་ཅིག་དེང་སང་ཨོ་ཅིག་ང་སྔོན་མ་ཨ་ནི་ག་རེ་བྱས་རྡ་རམ་ས་ལ་འགྲོ་ཡིན་འགྲོ་ཅིག་ལབ་ཡོང་གི་འདུག་བ། ད་དུས་འདས་པ་ཡིན་ཤག་བརྩི་གི་འདུག་བ། སྤྱིར་བཏང་བྱས་པ་ཡིན་ན་དུས་འདས་པ་ལ་ཕྱིན་ཡང་ན་སོང་བེད་སྤྱོད་བཏང་དགོས་རེད་བ། ཁྱོད་རང་སྔོན་མ་ལྷ་ས་ལ་ཨ་ནི་ག་རེ་ཕྱིན་པས། ཁྱོད་རང་སྔོན་མ་ཨ་ནི་ག་རེ་ལྷ་ས་ལ་སོང་བས་འདུག་ལབ་པ་ཡིན་ན། ཨ་ནི་ལམ་སང་གོ་ཆོད་ཀྱི་རེད་བ། བྱས་ཙང་ཁོ་རང་ཚོ་ནང་གི་ཨོ་ད་ཅིག་ཁྱོད་རང་ལྷ་ས་ལ་ཨ་ནི་ག་རེ་སོང་བས་ལབ་ཅིག་ལབ་ཀྱི་ཡོད་རེད་ལབ་ཅིག་ཁོ་རང་ཚོ་ནང་ཁུལ་གྱི་ཕན་ཚུན་གོ་བརྡ་མ་འཕྲོད་པ་དེ། ང་ཚོ་ཕན་ཚུན་གོ་བརྡ་མ་འཕྲོད་པ་དེ་ཁོ་རང་ཚོ་ནང་ཁུལ་ཡར་མར་འགྲིག་བྱས་གོ་བརྡ་འཕྲོད་ཡ་གི་གནས་སྟངས་ཅིག་བྱུང་སོང་ཨ། བྱས་པ་སོང་ཙང་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་བར་དུ་ལ་ཡང་ཕན་ཚུན་གོ་བརྡ་མ་འཕྲོད་ཡ་གི་གནས་སྟངས་ཅིག་དུས་གསུམ་དེ་ཚོ་ཏག་ཏག་བེད་སྤྱོད་བཏང་མ་བཏང་གི་དབང་གིས་ཡོང་གི་ཡོད་པ་དེ་ཕལ་ཆེར་ཨ་ནི་ག་རེ་གསལ་བོ་འགྲོ་ཅིག་རེད་ཤག་རེད་བ། འོ་ལགས་སོ་འདུག་སེ། འོ་ང་ལྷ་ས་ལ་འགྲོ་ཡ་ཡིན། མ་འོངས་པ་ཏག་ཏག་འགྲིག་གི་ཡོད་རེད། ང་ལྷ་ས་ལ་འགྲོ་ཡི་ཡོད། དུས་ད་ལྟ་བ་ཏག་ཏག་འགྲིག་གི་ཡོད་རེད། ད་དུས་འདས་པ་ལ་ང་ལྷ་ས་ལ་ཕྱིན་ཡིན། རེད་བ། ཨོ་ལབ་དགོས་ཀྱི་ཡོད་རེད་བ། ཨ་ནི་ལྷ་ས་ལ་སོང་ཞིག་ལབ་ཅིག་སྐུལ་ཚིག་འོ་ལགས་སོ་འདུག་བྱས་བྱས་ད་གང་ལྟར། ང་རང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་དུ་བཀའ་མོལ་གནང་བའི་སྐབས་སུ་ཨ་ནི་བྱ་ཚིག་དུས་གསུམ་གྱི་རྣམ་གཞག་འདི་གི་ཐོག་ལ་ཨ་ནི་སྟངས་འཛིན་བྱེད་མཁན་འདྲ་ཅིག་མེད་པ་སོང་ཙང་ཨ་ནི་བྱ་ཚིག་དེ་རང་བཞིན་གྱིས་དཀའ་ལས་ཁག་པོ་འདྲ་ཅིག་ཚོར་གྱི་ཡོད་རེད་ལབ་བྱས་འདི་རྣམ་པ་ཚོ་ལ་དེ་རིང་གལ་ཆེ་དོན་ཆེ་བྱས་བྱས་ངོ་སྤྲོད་ཅིག་འདུག་བྱས་ན་བསམ་བྱུང་། ད་རྒྱུ་མཚན་གཉིས་པ་འདི་ང་རང་ཚོ་བོད་པའི་གི་བྱ་ཚིག་འདི་དཀའ་ལས་ཁག་པོ་འདྲ་ཅིག་གཅིག་ག་རེ་བྱས་ནས་ཚོར་གྱི་ཡོད་རེད་ཞུ་བ་ཡིན་ན། སྤྱིར་བཏང་ང་རང་ཚོ་བོད་པའི་གི་བྱ་ཚིག་ལ། བྱ་ཚིག་ལ་ད་ཅིག་བྱ་ཚིག་གཅིག་ལ་གཟུགས་བཞི་མ་གཏོགས་ཡོད་མ་རེད། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ལབ་བྱས་རེད་བ། དགག་བྱ་འགོག་བྱ་བཀག་འགོག་ཞིག་ལབ་བྱས་གཟུགས་བཞི་མ་གཏོགས་ཡོད་མ་རེད། ད་འདི་གི་དག་ཆ་འདི། བྱ་ཚིག་གི་དག་ཆ་ད་ག་ལ་གང་འཚམ་འདི་ཙམ་དཀའ་ངལ་ཡོད་མ་རེད། ཐག་ཆོད་པོ་འདྲ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་བྱ་ཚིག་བེད་སྤྱོད་གཏོང་སྟངས་ཀྱི་ཨ་ནི་རིག་པའི་གི་གཞུང་ཅིག་ཡོད་མ་རེད། ད་དབྱིན་ཇི་དང་དེ་ག་ནང་བཞིན་གྱི་ལེགས་སྦྱར་སྐད་དང་དེ་ག་ནང་བཞིན་ཧྥ་རན་ཆི་སྐད་དང་། ད་ང་ད་ཧྥ་རན་ཆི་ཤེས་ཀྱི་མེད་དེ། ད་ལྟ་འདི་སྐད་ཡིག་སྲུང་སྐྱོབ་ཐུབ་བསྟན་སྦྱིན་པ་ལགས་ཀྱི་ཕྱག་དེབ་སྨྲ་སྒོའི་ལྡེ་མིག་ལབ་ཅིག་ཡོད་རེད། འདི་ནང་དུ་ཧྥ་རན་ཆི་གི་བྱ་ཚིག་གི་དུས་གསུམ་འདི་དཀའ་ལས་ཁག་པོ་ག་འདྲས་ཅིག་ཡོད་མེད་འདི་ངོ་སྤྲོད་ཅིག་གནང་བཞག་རེད་བ། ད་འདི་ཚོ་ལ་ལྟ་བ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་གི་བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་འདི་སྟབས་བདེ་བོ་ཞེ་དྲག་ཡོད་རེད། རེད་བ། ད་ཡོད་རེད་དེ། ཡིན་པ་ཡིན་ན་ཁོང་ཚོ་ལ་བྱ་ཚིག་དེ་ཚོ་བེད་སྤྱོད་གཏོང་སྟངས་ཀྱི་རིག་པའི་གི་གཞུང་ཡོད་རེད། རེད་བ། ང་རང་ཚོ་ལ་བྱ་ཚིག་བེད་སྤྱོད་གཏོང་སྟངས་ཀྱི་རིག་པའི་གཞུང་ཞིག་ད་ལྟ་བར་དུ་ཡོད་མ་རེད། བྱས་པ་སོང་ཙང་ཨ་ནི། ཁོ་ཅིག་བྱ་ཚིག་འདི་རང་བཞིན་གྱི་དཀའ་ལས་ཁག་པོ་ཚོར་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་ཞུ་ཡ་ཡིན། ད་འདི་ག་ནང་བཞིན་ད་ཅིག་ང་རང་ཚོ་བོད་པའི་གི་བྱ་ཚིག་འདི་ལ་བྱེད་པ་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་ལབ་ཅིག་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བའི་སྐབས་ཅིག་ཡོད་རེད། བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་ཡིན་པ་ཡིན་ན་ཨ་ནི། རྣམ་དབྱེ་གསུམ་པའི་གི་ཕྲད་ཐོབ་ཀྱི་རེད་དེ། བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་ལ་རྣམ་དབྱེ་གསུམ་པའི་ཕྲད་ཐོབ་ཀྱི་མ་རེད་བ། ཐོབ་ཀྱི་མ་རེད་དེ། ཡིན་པ་ཡིན་ན་ཡང་ད་ང་ཚོས་ཀྱི་སྣང་མེད་ཅིག་གི་ཐོག་ནས་བེད་སྤྱོད་བཏང་གི་ཡོད་རེད་ལ། དེ་ག་ནང་བཞིན་འདི་ལ་ནོར་འཁྲུལ་ཡོ་བསྲང་བྱེད་མཁན་སུ་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་འགའ་ཤས་ཀྱིས་ཨ་ནི་ཅིག་ང་འགྲོ་ཡིན་ལབ་འདི་གི་ཚབ་ལ་ངས་འགྲོ་ཡིན་ལབ་ཅིག་ལབ་ཡོང་གི་འདུག་བ། ཧ་ལམ་མ་བྱས་ན་འགྲོ་མཁན་དང་ང་གཉིས་འདི་ཁ་ཁ་ཡིན་པའི་བཟོ་འདྲ། ངས་འགྲོ་གི་ཡིན་བཟོ་དེ་ལབ་བྱས། རེད་བ། ང་འགྲོ་ཡིན་ལབ་ཅིག་ལབ་དགོས་ཡོད་རེད་བ། འདི་ག་ནང་བཞིན་ག་རེ་ངས་འགྲོ་ཡ་ཡིན་འགྲོ་དེ་ལབ་བྱས་རེད་བ། ང་འགྲོ་ཡ་ཡིན་ལབ་བྱས་མ་ལབ་པ་བྱས། ངས་འགྲོ་ཡ་ཡིན་བཟོ་དེ་འདྲ་ལབ་བྱས། ད་གང་ལྟར་འོ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་འདི་དང་འདི་ཕྱོགས་མཚུངས་པའི་གི་ཐོག་ལ་ཅིག་གནད་དོན་ཞིབ་ཚགས་བྱས་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་ལམ་སང་སྤྱི་བཤད་འདི་ནང་དུ་རྣམ་པ་ཚོ་ལ་ཞུ་ཐུབ་ཡ་ཞེས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། ད་འདི་གླེང་སློང་གི་ཆེད་དུ་རྣམ་པ་ཚོ་ལ་ཅིག་བཀའ་མོལ་ཁྱུག་ཙམ་འདྲ་ཅིག་འདུག་ཞུས་བཞག་པ་ཡིན་ལབ་ཅིག་འདུག་ཞུ་ཡ་བྱས། འོ་ལགས་སོ། ད་འདི་ནས་འདི་རྣམ་པ་ཚོ་ལ་སྤྱི་བཤད་མདོར་བསྡུས་འདྲ་ཅིག་རྣམ་པ་ཚོ་ལ་ཞུས་ཚར་བའི་ཁུལ་འདྲ་ཅིག་ཡིན། ད་འདི་ནས་ང་རང་ཚོ་བོད་པའི་གི་བྱ་ཚིག་གི་གནས་སྟངས་འདི་རགས་པའི་གི་ཚུལ་དུ་གླེང་སློང་ཅིག་བྱས་ཚར་བའི་རྗེས་ལ། ད་བྱ་ཚིག་གི་ཨ་ནི་གལ་གནད་འདི་གི་སྐོར་ལ་དེ་ནས་མར་ཡང་ཅིག་སྐད་ཆ་དུམ་བུ་འགའ་ཤས་ཅིག་ཞུས་ན་བསམ་བྱུང་། ད་བྱ་ཚིག་འདི་ད་ཅིག་བརྡ་སྤྲོད་ཀྱི་གཞུང་ག་འདྲས་ཅིག་ཡིན་པ་ཡིན་ན་རེད། བྱ་ཚིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་ནང་ནས་བྱ་ཚིག་དང་ཕྲད་དང་རྣམ་དབྱེ་གི་སྐོར་འདི་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཧ་ལམ་འདི་གཉིས། བྱ་ཚིག་གི་རྣམ་གཞག་འདི་དང་། ཨ་ནི་ཕྲད་དང་རྣམ་དབྱེ་གི་རྣམ་གཞག་འདི་བྱ་གཉིས། བྱ་གཅིག་གི་གཤོག་པ་གཉིས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཅིག་ང་རང་ཚོ་བོད་པའི་གི་ད་ཅི་གོང་དུ་ཞུས་པ་ནང་བཞིན་ངེད་ཀྱི་བོད་པའི་གི་བརྡ་སྤྲོད་སློབ་ཁྲིད་སྐབས་སུ་ད་བྱ་གཅིག་གི་གཤོག་པ་གཅིག་ལ་ཞེ་པོ་ཅིག་ཤུགས་བརྒྱབ། རེད་བ། ཕྲད་དང་རྣམ་དབྱེ་གི་སྐོར་ལ་ཞེ་པོ་ཅིག་ཤུགས་བརྒྱབ། བྱ་ཚིག་གི་ཐོག་ལ་འདི་ཙམ་ཨ་ནི་ཅིག་སྣང་བ་ཞིག་སྤྲད་ཐུབ་ཡོད་མ་རེད། སྣང་བ་ཞིག་སྤྲད་མ་ཐུབ་པ་སོང་ཙང་ཨ་ནི་བོད་ཡིག་དཀའ་ལས་ཁག་པོ་འདུག་ལབ་འདི་གི་གནས་སྟངས་འདི་ཆགས་པ་ཨ་ནི་ཕལ་ཆེར་གསལ་བོ་བཟོ་འདྲ་ཅིག་རེད། གལ་ཏེ། བྱ་ཚིག་གི་ཐོག་ལ་ཤུགས་ག་ལ་གང་འཚམ་ཅིག་དམའ་རིམ་ད་དེ་འཛིན་གྲྭ་གཉིས་པ་གསུམ་པ་འདུག་བ་ནས་ཨ་ནི་ཅིག་བྱ་ཚིག་ལྔ་དྲུག་དེ་འདྲ་བསླབ་བྱས། འདུག་བྱས་བྱས་བྱེད་ཐུབ་པ་ཡིན་པ་ཡིན་ན། འཛིན་གྲྭ་12་སླེབས་པའི་སྐབས་སུ་ཨ་ནི་ཅིག་བྱ་ཚིག་ཨ་ནི་800་900་ཅིག་གི་དུས་གསུམ་གྱི་རྣམ་གཞག་ཤེས་པ་ཡིན་ན། ཨ་ནི་དངོས་གནས་བོད་ཡིག་དཀའ་ལས་ཁག་པོ་འདུག་ལབ་ཡ་འདི་གི་བོད་པ་གཅིག་གིས་བོད་ཡིག་དཀའ་ལས་ཁག་པོ་འདུག་ལབ་ཡ་འདི་གི་གནས་སྟངས་འདི་ཕལ་ཆེར་གཅིག་བྱས་ན་ཆགས་ཀྱི་མ་རེད་བསམ་ཚར་འགྲོ་གི། དེ་འདྲས་ངས་སྐབས་རེ་སྐབས་རེ་དེ་འདྲས་དྲན་བསྡད་ཀྱི་འདུག་རེད་བ། འོ་ལགས་སོ། འདུག་སེ་རེད། ད་མདོར་བསྡུ་བ་ཡིན་ན། བྱ་ཚིག་གི་གལ་གནད་ཀྱི་ཐོག་ལ་ཨ་ནི་ཅིག་རྣམ་པ་ཚོ་ལ་ཅིག་དོན་ཚན་འགའ་ཤས་ཅིག་ཞུས་བཞག་ན་བསམ་བྱུང་། ད་ང་རང་ཚོ་བོད་པའི་གི་སྔས་མ་དུག་ལོག་མ་བྱུང་སྔོན་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད། རྟགས་འཇུག་ཤེས་པ་ཡིན་ན་བོད་ཡིག་ག་ལ་གང་འཚམ་ཤེས་ཡིན་ལབ་ཅིག་ལབ་ཀྱི་ཡོད་རེད། ད་རྟགས་འཇུག་ཤེས་པ་ཡིན་ན་བོད་ཡིག་ག་ལ་གང་འཚམ་ཤེས་ཡིན་ལབ་ཅིག་ལབ་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་པ་ན། རྟགས་འཇུག་ནང་ལོགས་ལ་བྱ་ཚིག་སྐོར་བཤད་ཀྱི་ཡོད་རེད། སྔས་མ་ང་རང་ཚོ་རྟགས་འཇུག་དེ་ཚོ་སློབ་ཁྲིད་བྱེད་པའི་སྐབས་སུ། མིང་གཞི་རྟགས་ཀྱི་དབྱེ་བ་དང་སྔོན་འཇུག་རྟགས་ཀྱི་དབྱེ་བ་དང་ཨ་ནི་རྗེས་འཇུག་རྟགས་ཀྱི་དབྱེ་བ་ལ་སོགས་པ་རྟགས་ཀྱི་དབྱེ་བ་ཙམ་མ་གཏོགས་དུས་གསུམ་གྱི་བྱ་ཚིག་གི་དུས་གསུམ་ཁོ་རང་གི་ཐོག་ལ་ཞེ་པོ་ཅིག་ཤུགས་རྒྱག་ཐུབ་མི་འདུག་ཨ། འོ་ལགས་སོ། འདུག་སེ་བྱས་ཙང་། འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུ་ན། ཨ་ནི་བོད་ཡིག་ག་ལ་གང་འཚམ་ཤེས་དགོས་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་རྟགས་འཇུག་ཤེས་དགོས་ཀྱི་ཡོད་པ། རྟགས་འཇུག་གི་ནང་ནས་ཀྱང་རྟགས་ཀྱི་དབྱེ་བ་ཙམ་མ་ཟད། གཙོ་བོ་འདི་ཨ་ནི་ག་རེ་བྱ་ཚིག་གི་དུས་གསུམ་ཤེས་དགོས་ཀྱི་ཡོད་པ་འདི་ཨ་ནི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་བྱ་ཚིག་གི་གལ་གནད་དང་པོ་འདི་ཨ་ནི་ག་རེ་འདུག་རེད་ལབ་ཀྱི་འདུག་ཞུ་ཡ་ཡིན། ད་སྐད་ཆ་གཞན་པ་ཅིག་བཤད་པ་ཡིན་ན། ཨིན་ཇི་གི་བརྡ་སྤྲོད་འདྲ་བོ་ཆ་བཞག་པ་ཡིན་ན། Complete sentence ཆགས་པ་ལ། རེད་པ། ཚིག་གྲུབ་ཆ་རྫོགས་པའི་གི་ཚིག་གྲུབ་ཅིག་ཆགས་པ་ལ་བྱ་ཚིག་ཅིག་ངེས་པར་དགོས་ཀྱི་རེད་ལབ་ཅིག་གསུངས་བསྡད་ཀྱི་རེད། བྱས་ཙང་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ན། བྱ་ཚིག་ལབ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བརྡ་སྤྲོད་ཀྱི་གཞུང་ནང་དུ། འདི་ག་ནང་བཞིན་ད་ལྟ་ཅིག་རྒྱ་གར་ཧིན་དི་གི་བརྡ་སྤྲོད་ཀྱི་གཞུང་ཡིན་པ་ན་རེད། ལེགས་སྦྱར་བརྡ་སྤྲོད་གཞུང་ཡིན་པ་ན། དེ་ཚོ་ནང་ལོགས་ལ་ཁོང་ཚོས་ཡང་ད་ག་རང་གསུངས་བསྡད་ཀྱི་འདུག་བ། बिना क्रिया से कुछ नहीं होता है। རེད་པ། བྱ་ཚིག་མེད་པ་ཡིན་ན་གང་ཡང་བྱེད་ཐུབ་ཀྱི་མ་རེད་ལབ་བྱས། བྱས་ཙང་བྱ་ཚིག་ལབ་ཡ་འདི་ཨ་ནི་ད་གང་བྱེད་ཅིག་བརྗོད་པ་ཚིག་གྲུབ་ཆ་ཚང་བ་ཅིག་ད་ཅིག་ཆགས་པ་ལ་ཡང་ཨ་ནི་ཅིག་བྱ་ཚིག་འདི་ཨ་ནི་གལ་ཆེན་པོ་རེད། ཨ་ནི་ད་བརྡ་སྤྲོད་ལ་ཨ་ནི་ཚིག་གྲུབ་ལས་གལ་ཆེ་ཅིག་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་པ། འོ་ལགས་སོ། འདུག་སེ་རེད། ད་ང་རང་ཚོ་བོད་པའི་གི་བརྡ་སྤྲོད་ལ་ཚིག་གྲུབ་ཆ་ཚང་ལ་ད་བྱ་ཚིག་དགོས་མེད་གི་ད་ཐེ་ཚོམ་བཟོ་འདྲ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཡང་རེད་དང་འདུག་ལབ་ལ་སོགས་པ་དེ་ཚོ་བྱ་ཚིག་ལ་བརྩིས་པ་ཡིན་ན། ཨ་ནི་དངོས་གནས་ང་རང་ཚོ་བོད་པའི་གི་ཨ་ནི་ཅིག་བརྡ་སྤྲོད་ཀྱི་གཞུང་ལ་ཡང་ཚིག་གྲུབ་ལ་ཡང་ཨ་ནི་བྱ་ཚིག་མེད་པ་ཡིན་ན་ཨ་ནི་ཚིག་གྲུབ་བཟོ་ཐུབ་ཀྱི་མ་རེད་ལབ་ཡ་དེ་ཕལ་ཆེར་ཨ་ནི་ག་རེ་ལབ་པ་ཡིན་ན་ཨ་ནི་ཕལ་ཆེར་ཆོག་པའི་བཟོ་འདྲ་ཅིག་རེད། ད་གང་ལྟར། ཚིག་གྲུབ་90%ལ་གང་ལྟར་བྱ་ཚིག་མེད་པ་ཡིན་ན་ཚིག་གྲུབ་ཆ་ཚང་བའི་གི་ཚིག་གྲུབ་ཅིག་བཟོ་ཐུབ་པའི་དཀའ་ལས་ཁག་པོ་བྱེད་ཀྱི་རེད་ལབ་བྱས་འདུག་ཞུ་ཡ་ཡིན། ད་ཅིག་རྒྱུ་མཚན་གཞན་པ་ཅིག་ད་ལྟ་ག་རེ་ཟེར། བྱ་ཚིག་གི་གལ་ཆེ་ཆུང་གཞན་པ་ཅིག་བཤད་པ་ཡིན་ན། བྱ་ཚིག་ཤེས་ཀྱི་མེད་པ་ཡིན་ན་ཕལ་ཆེར་རྩོམ་འབྲི་སྟངས་ཤེས་ཀྱི་མ་རེད་ལབ་པ་ཡིན་ན་ཕལ་ཆེར་འགྲིག་གི་རེད། རེད་བ། ཕལ་ཆེར་རྩོམ་འབྲི་སྟངས་ཤེས་ཀྱི་མ་རེད་ལབ་ན་འགྲིག་གི་རེད། ད་རྩོམ་འདི། རྩོམ་ཡག་མ་ཡག་ལབ་ཡ་འདི་རྩོམ་འདི་ནང་དུ་བྱ་ཚིག་ག་ཚོད་མང་པོ་བེད་སྤྱོད་བཏང་འདུག་བཏང་མི་འདུག་འདི་གི་ཐོག་ནས་ཕལ་ཆེར་ཅིག་བྱས་ན་ཨ་ནི་ཅིག་ར་འཕྲོད་ཀྱི་གནས་སྟངས་འདྲ་ཅིག་ཆགས་བསྡད་ཀྱི་རེད། རེད་བ། དཔེར་ན་ཆ་བཞག་ན་ཕྲུ་གུ་དེ་ཚོ་ལ་ངའི་ཨ་མའི་སྐོར། རེད་བ། ངའི་ཨ་མའི་སྐོར་ཅིག་ཨ་ནི་རྩོམ་བྲིས་ལབ་པ་ཡིན་ན། ཨ་ནི་ཁོང་ཚོས་ཀྱིས་ངའི་ཨ་མ་ཡག་པོ་ཡོད་རེད། ངའི་ཨ་མའི་གི་མིང་ལ་ཨ་ནི་ཚེ་རིང་ལབ་ཅེས་ལབ་ཀྱི་ཡོད་རེད། ངའི་ཨ་མ་གཟུགས་པོ་རིང་པོ་ཡོད་རེད། ངའི་ཨ་མ་མིག་ཆེན་པོ་ཡོད་རེད། རེད་བ། ངའི་ཨ་མའི་གི་ཨ་ནི་ག་རེ་སྐྲ་རིང་པོ་ཡོད་རེད། རེད་བ། འོ་འདི་འདྲའི་འདྲ་ཅིག་མ་གཏོགས། ཕལ་ཆེར་ང་རང་ཚོ་གཞི་རིམ་སློབ་གྲྭའི་གི་ཕྲུ་གུ་དེ་ཚོ་གིས་བྲིས་ཡོང་གི་མི་འདུག་བ། བྱས་ཙང་ད་རེས་འདི་ནང་ལོགས་ངའི་ཨ་མ་ལབ་ཡ་དེ་གི་རྩོམ་འདི་ནང་ལོགས་ལ་བྱ་ཚིག་རྐང་གཅིག་ཡང་སླེབས་ཡོད་མ་རེད། བྱས་ཙང་སྙན་པོ་ཡོད་མ་རེད་ཁོ། ད་སྙན་པོ་བཟོ་དགོས་ཡོད་པ་ན་ངའི་ཨ་མས་ཀྱི་གོམ་པ་སྤོ་སྟངས་ག་འདྲས་སྤོ་གི་ཡོད་རེད། ངའི་ཨ་མས་ཀྱི་མིག་ལྟ་སྟངས་ག་འདྲས་ལྟ་གི་ཡོད་རེད། ངའི་ཨ་མས་ཀྱི་སྐད་ཆ་ཤོད་སྟངས་ག་འདྲས་བཤད་ཀྱི་ཡོད་རེད། རེད་བ། ངའི་ཨ་མས་ཀྱི་ལས་ཀ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་རེད། འདི་དང་འདི་ཕྱོགས་མཚུངས་པའི་གི་བྱ་ཚིག་དེ་ཚོ་ཨ་ནི་རྩོམ་འདིའི་ནང་ལོགས་ལ་སླེབས་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་རང་བཞིན་གྱིས་རྩོམ་འདི་ལ་གསོན་ཉམས། རྩོམ་འདི་གསོན་པོ་ཆགས་རེད་ད། མི་གསོན་པོ་ལ་འགྲེལ་བཤད་བརྒྱབ་བཞག་པའི་གི་ཨ་ནི་ཅིག་རྩོམ་ཅིག་ཆགས་རེད། ད་གིན་གོང་དུ་བྱ་ཚིག་ཁྱོན་ནས་མེད་པའི་གི་རྩོམ་འདི་ག་རེ་ཞུ་ན། འོ་ད་ཅིག་འདི་མི་གསོན་པོ་མ་ཡིན་པའི་གི་ཅིག་གསོན་པོ་མ་ཡིན་པ་ཅིག་གི་ཅིག་ལ་ཨ་ནི་རྩོམ་བྲིས་སྟངས་ཆགས་བསྡད་ཡོད་རེད་བ། རེད་བ། གསོན་པོ་ཡིན་པ་ཡིན་ན་མིག་ལྟ་སྟངས་ཡོང་གི་ཡོད་རེད། གོམ་པ་རྒྱག་སྟངས་ཡོང་གི་ཡོད་རེད། སྐད་ཆ་བཤད་སྟངས་ཡོང་གི་ཡོད་རེད། རེད་བ། ལས་ཀ་བྱེད་སྟངས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་བྱ་ཚིག་གིས་ཨ་ནི་ག་རེ་ཅིག་མཚོན་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད་བ། འོ་ལགས་སོ། འདུག་སེ་རེད། ད་མདོར་བསྡུ་བ་ཡིན་ན། སྙན་ངག་ལ་སོགས་པ་དེ་ཚོ་རྩོམ་ཡག་པོ་ཅིག་རྒྱག་སྙིང་བྲོ་གི་ཡོད་པ་ཡིན་ན། བྱ་ཚིག་ཐོག་ལ་ཕྱུག་པོ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ལབ་བྱས་འདུག་ཞུ་ཡ་ཡིན། འོ་ལགས་སོ། ད་འདི་ནས་ད་ལྟ་ཅིག་བྱ་ཚིག་གི་གལ་གནད་གཞན་པ་ཅིག་ཞུ་བ་ཡིན་ན། བྱ་ཚིག་གི་དུས་གསུམ་མ་ཤེས་པ་ཡིན་ན། ཨ་ནི་བདག་གཞན་བེད་སྤྱོད་གཏོང་སྟངས་ཤེས་ཀྱི་མ་རེད། ད་འགའ་ཤས་ཀྱིས་གོ་རིམ་ལྡོག་བྱས། དང་པོ་དུས་གསུམ་མ་སྦྱང་། བྱ་ཚིག་གི་དུས་གསུམ་མ་སྦྱངས་བྱས་དང་པོ་བདག་གཞན་སྦྱང་ཡག་གི་ཐབས་ཤེས་འདྲ་བོ་ཅིག་བྱེད་ཡོང་གི་འདུག་བ། ད་དེ་ཚོ་གད་མོ་ཤོར་ཡག་གི་གནས་སྟངས་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་རེད། ག་ཅིག་ཞུས་ན། བྱ་ཚིག་གི་དུས་གསུམ་མ་ཤེས་པ་ཡིན་ན་བདག་གཞན་ག་འདྲས་བེད་སྤྱོད་བཏང་གི་ཡིན་པས། རེད་བ། བྱེད་པ་པོ་གི་དག་ཆ་དང་། བྱེད་པ་པོ་གི་དག་ཆ་ལ་བདག་གི་དག་ཆ་འབྲི་དགོས་རེད། དུས་ད་ལྟ་བའི་དག་ཆ་འབྲི་དགོས་རེད། བྱ་བའི་ཡུལ་ལ་ཨ་ནི་མ་འོངས་པའི་གི་དག་ཆ་འབྲི་དགོས་ཀྱི་ཡོད་རེད། གཞན་གྱི་དག་ཆ་འབྲི་དགོས་ཀྱི་ཡོད་རེད། མ་འོངས་པ་དང་ད་ལྟ་བའི་དག་ཆ་མ་ཤེས་པ་ལ་ཨ་ནི། བདག་གཞན་ག་པར་ཤེས་ཀྱི་རེད་བ། རེད་བ། བྱས་པ་སོང་ཙང་ཨ་ནི། བྱ་ཚིག་འདི། ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་ནང་ནས་ཨ་ནི་བརྡ་སྤྲོད་པའི་གི་ཐ་སྙད་ལྔ་གལ་ཆེན་པོ་བརྩི་གི་ཡོད་རེད། བརྡ་སྤྲོད་པའི་གི་ཐ་སྙད་ལྔ་ག་རེ་ཞུ་ན་དུས་གསུམ་བྱས། དུས་ད་ལྟ་བ་མ་འོངས་པ་འདས་པ་བྱས་གསུམ་བྱས་འདི་ག་ལ་བདག་དང་གཞན་ལྔ། འདི་ཚོ་སྔོན་ལ་བརྡ་སྤྲོད་པའི་གི་ཐ་སྙད་ལྔ་ལབ་ཀྱི་ཡོད་རེད། འོ་ལགས་སོ་འདུག་སེ། བྱས་ཙང་། ད་ཚིག་གྲུབ་ཆ་རྫོགས་པ་ཅིག་ལ་བྱེད་པ་པོ་ཅིག་དང་བྱ་བའི་ཡུལ་ཅིག་ཡོད་རེད། བྱས་ཙང་བྱ་བའི་ཡུལ་གྱི་དག་ཆ་དེ་བདག་གི་དག་ཆ་བྲི་དགོས་ཀྱི་ཡོད་རེད། བྱ་བའི་ཡུལ་གྱི་དག་ཆ་ལ་གཞན་གྱི་དག་ཆ་བྲི་དགོས་ཀྱི་ཡོད་རེད། བྱེད་པ་པོ་གི་དག་ཆ་ལ་བདག་གི་དག་ཆ་བྲི་དགོས་ཀྱི་ཡོད་རེད། བྱས་ཙང་། ད་བདག་ལབ་ན་དུས་ད་ལྟ་བ་རེད། གཞན་ལབ་ན་མ་འོངས་པ་རེད། སྟབས་བདེ་བོ་ཅིག་ནས་སྐད་ཆ་བཤད་པ་ཡིན་ན། ཅིག་ཚུར་སྐོར་ཅིག་སྐད་ཆ་བཤད་པ་ཡིན་ན་འདུག་སེ་རེད། བྱས་ཙང་དུས་ད་ལྟ་བ་དང་མ་འོངས་པའི་གི་དག་ཆ་མ་ཤེས་པ་ལ་ཨ་ནི་དུས་གསུམ་ག་རེ་བྱས་མ་ཤེས་པ་ལ་ག་རེ་བྱས། དུས་ག་རེ་བྱས། དུས་མ་འོངས་དང་དུས་མ་འོངས་པ་དང་དུས་ད་ལྟ་བའི་གི་དག་ཆ་མ་ཤེས་པ་ལ་ཨ་ནི་བདག་གཞན་བེད་སྤྱོད་གཏོང་སྟངས་ཅིག་ཨ་ནི་དཀའ་ལས་ཁག་པོ་རེད་ལབ་ཀྱི་འདུག་ཞུ་ཡ་ཡིན། བྱས་ཙང་། བདག་གཞན་གྱི་སྔོན་དུ་བྱ་ཚིག་གི་དུས་གསུམ་ཨ་ནི་སྦྱང་དགོས་ཏེ། ཨ་ནི་སློབ་ཁྲིད་བྱེད་སྟངས་ཡིན་ན་རེད། བོད་ཡིག་སྦྱོང་སྟངས་ཡིན་ན་རེད། འདི་གོ་རིམ་མ་ཐོབ་པ་ཆགས་བསྡད་ཀྱི་ཡོད་རེད། བྱས་པ་སོང་ཙང་གནད་དོན་འདི་འདྲས་ཅིག་གི་ཐོག་ནས་ཡིན་པ་ན་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་ཞུ་བ་ཡིན། ད་འདི་ད་མ་གཞི་ད་གནས་སྐབས་འདུག་བྱས་བྱས་བདག་གཞན་སྐོར་འདི་ཡང་སྐད་ཆ་འཕྲོས་ན་མང་པོ་འཕྲོས་འགྲོ་གི་རེད་བ། ད་གནས་སྐབས་ད་ག་རང་འདུག་བྱས། ད་དེ་ནས་བྱ་ཚིག་གི་གལ་གནད་ད་གཞན་པ་ཅིག་བཤད་ཐབས་ཤེས་བྱ་བ་ཡིན་ན། ང་རང་ཚོ་བོད་པའི་གི་མིང་མང་ཆེ་བྱ་ཚིག་ནས་གྲུབ་བསྡད་པའི་གི་མིང་རེད། ད་ཨིན་ཇི་དེ་ཚོ་ཡིན་པ་ཡིན་ན་ད་ལྟ་མིང་དེ་ཚོ་noun་དེ་ཚོ་བྱ་ཚིག་ལ་བེད་སྤྱོད་བཏང་གི་འདུག་བ། མང་པོ་ཞེ་པོ་ཅིག་ད་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་པའི་གི་མིང་ཚིག་མང་ཆེ་བྱ་ཚིག་ནས་གྲུབ་བསྡད་པའི་གི་མིང་ཚིག་ཆགས་བསྡད་ཡོད་རེད། བྱས་ཙང་བྱ་ཚིག་ཡག་པོ་ཤེས་པ་ཡིན་ན་མིང་ཚིག་གི་དག་ཆ་ལ་ངེས་ཤེས་ཞེ་པོ་ཅིག་སྐྱེ་ཡོང་གི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་བྲིས་པའི་སྐབས་སུ་སློབ་གྲྭ་ལབ་ནས་བྲིས་ཀྱི་ཡོད་རེད་དེ། ཁ་ནས་ལབ་པའི་སྐབས་སུ་མང་ཆེ་སླབ་གྲྭ་ལབ་ནས་བྲིས་ཡོང་གི་རེད། ད་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ན། ཁོ་དུས་གསུམ་ཏག་ཏག་མ་ཤེས་པ་རྒྱུ་མཚན་གྱིས། ཁོ་སློབ་གྲྭ་ལབ་དེ་ག་རེ་བས་ཆེ་མིང་རེད་བ། མིང་འདི་སློབ་གྲྭ་ལབ་དེ་གི་མིང་འདི་བྱ་ཚིག་ནས་གྲུབ་པའི་གི་མིང་ཅིག་ཆགས་བསྡད་ཡོད་རེད། སློབ་ལབ་དེ་སློབ་སྦྱོང་སྦྱང་བའི་གི་དུས་ད་ལྟ་བ་དེ་རེད། བསླབ་བྱ་སློབ་ཅིག་བསླབ་སློབ་ཤིག་བྱས་ཙང་ང་རང་ཚོ་ཡོངས་གྲགས་ལ་སློབ་གྲྭའི་གི་དག་ཆ་འདི་དུས་ད་ལྟ་བའི་དག་ཆ། ས་ལ་ཏ་ལ་སློབ་པ་སློབ། ཁ་ར་བཏགས་གྲ་ལ་བྲིས་ཡོང་གི་རེད་དེ། ཁ་ནས་མང་ཆེ་གིས་མ་འོངས་པའི་གི་སྒྲ་གདངས་དེ་བཏོན་ཡོང་གི་འདུག་བ། སློབ་ཀྱི་མ་འོངས་པ་ག་རེ་བསླབ་རེད་བ། བའོ་ས་ལ་བཏགས་བསླབ་པ་ལ་སླབ་གྲྭ་སླབ་གྲྭ་ལ་བེད་སྤྱོད་བཏང་ཡོང་གི་འདུག་བ། འོ་ལགས་སོ་འདུག་སེ་རེད། ད་འདི་ག་ནང་བཞིན་རྣམ་པ་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་ཞུ་ཡ་ཅིག་ལ། དུས་གསུམ་གྱི་ནང་ནས་དུས་གསུམ་སྐུལ་ཚིག་དང་བཅས་པ་བཞི་གི་ནང་ནས་མིང་མང་ཤོས་འདི་ག་བ་ནས་ཐོན་གྱི་རེད་ལབ་པ་ཡིན་ན། ད་གིན་ངས་གོང་དུ་ཞུས་སོང་། ང་རང་ཚོ་བོད་པའི་གི་མིང་ཚིག་མང་ཆེ་བྱ་ཚིག་ནས་གྲུབ་ཀྱི་རེད། བྱ་ཚིག་ནས་གྲུབ་པ་ཡིན་ན་དུས་གསུམ་སྐུལ་ཚིག་དེ་ཚོ་བཞི་གི་ནང་ནས་ཡང་ན་དུས་གསུམ་གཅིག་རང་གི་བྱ་ཚིག་ནས་ཨ་ནི་མིང་གྲུབ་ཀྱི་ཡོད་རེད་བས། ཡང་ན་དུས་ད་ལྟ་བའི་གི་ད་ལྟ་བ་གཅིག་པོ་གི་བྱ་ཚིག་གི་མིང་གྲུབ་ཀྱི་ཡོད་རེད་ལབ་པ་ཡིན་ན། འོ་ད་དུས་གསུམ་ཀ་སྐུལ་ཚིག་དང་བཅས་པ་ཚང་མས་ནས་ཨ་ནི་མིང་གྲུབ་ཀྱི་ཡོད་རེད། ད་མིང་གྲུབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་དུས་གསུམ་གྱི་ནང་ནས་ད་ལྟ་བ་ནས་མིང་མང་ཤོས་ཐོན་གྱི་རེད། དཔེར་ན་བྱས་ན་སློབ་གྲྭ་ལབ་ལ་སོགས། ས་ལ་བཏགས་སླ་སློབ་པ་སློབ་དེ་བསླབ་ཀྱི་དུས་ད་ལྟ་བ་རེད། སློབ་གྲྭ། སྟོན་པ། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ལབ་ལ་སོགས། ས་ད་བཏགས་སྟ་ན་སྟོ་ན་བསྟན་པའི་གི་དུས་ད་ལྟ་བ་དེ་རེད། འོ་དེ་འདྲ་སོགས་དེ་རེད། དེ་ག་ནང་བཞིན་ཨ་ནི་དུས་མ་འོངས་པའི་ནས་ཡང་ཨ་ནི་ཅིག་མིང་གྲུབ་པ་ཡོད་རེད། དཔེར་ན་བསླབ་བྱ། བསླབ་བྱ་ལབ་དེ་བསླབ་སློབ་པའི་གི་དུས་མ་འོངས་པ་དེ་ག་རེ་བས་བསླབ་བསླབ་རེད་བ། བྱས་ཙང་བའོ་ས་ལ་བཏགས་བསླབ་པ་བསླབ་ཕ་ཡ་བཏགས་བྱ་བསླབ་བྱ་ལབ་ལ་སོགས་པ་དེ་དུས་མ་འོངས་པའི་ནས་མིང་ཆགས་པ་རེད། དེ་ག་ནང་བཞིན་བསྟན་པ། སངས་རྒྱས་ཀྱི་བསྟན་པ་ལབ་དེ་དུས་མ་འོངས་པ་ནས་མིང་ཆགས་རེད། བའོ་ས་བཏགས་སྟ་ན་བསྟན་པ་བསྟན་པ་ལབ་ལ་སོགས། ད་དེ་ག་ནང་བཞིན་འདས་པ་ནས་ཡང་མིང་ཆགས་པ་ཡོད་རེད། དཔེར་ན་ཅིག་གསལ་བསྒྲགས་ལབ་ཅིག་ གསལ་བསྒྲགས་ལབ་བྱས་ལས་སྐབས་སུ། བའོ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ག་ས་བསྒྲགས་ལབ་དེ་དུས་འདས་པ་རེད། རེད་བ། ཁོ་འདས་པ་ནི་མིང་ཆགས་སོང་ཨ། འོ་འདི་འདྲ་སོགས་འདི་འདྲ། ད་སྐུལ་ཚིག་ནི་ཡང་མིང་ཆགས་པ་ཡོད་རེད། རེད་བ། སྐུལ་ཚིག་ནི་མིང་ཆགས་པ་ག་འདྲ་ཡོད་རེད་ལབ་པ་ན་ཨང་རྩིས་ལབ་ལ་སོང་། ཙི་ཅ་ཙི་ཅེ་ཙིས་རྩིས་ཤིག་ལབ་བྱས་ལས་སྐབས་སུ་ར་ཙ་བཏགས་རྩེ་གི་གུ་རྩི་ས་རྩིས་དེ་སྐུལ་ཚིག་གི་རྩིས་དེ། ཨང་རྩིས་དང་སྨན་རྩིས་ཁང་ལབ་དེ་གི་རྩིས་དེ་ར་ཙ་བཏགས་རྩེ་གི་གུ་རྩི་ས་རྩིས་དེ་སྐུལ་ཚིག་རེད། རྩིས་རྒྱོབ་ཤིག་ལབ་དེ་རྩིས་དེ་རེད། བྱས་ཙང་ཁོ་སྐུལ་ཚིག་ནི་མིང་ཆགས་སོང་། ཟློས་གར་ལབ་བྱས། ད་ཅ་ཟློ་ཅེ་ཟློས་ཟློས་ཤིག་བསྐྱར་ཟློས་བྱས་པའི་གི་ཟློས། དེ་ཡང་སྐུལ་ཚིག་ནི་མིང་ཆགས་རྒྱུ་རེད། ས་ལ་བཏགས་སྡ་ཟློ་ས་ཟློས་ག་ར་གར་ཟློས་གར། བྱས་པ་སོང་ཙང་ད་རྣམ་པ་ཚོས་ཀྱིས་ད་མ་འོངས་པ་ལ་ངེད་ཀྱི་ད་ལྟ་ཅིག་དུས་གསུམ་ངོས་ཀྱི་ཕྱག་དེབ་དུས་གསུམ་རང་འགྲེལ་རྒྱན་གྱི་ཞལ་ལུང་འདི་རྣམ་པ་ཚོས་ཀྱི་ཕྱག་ཏུ་བྱུང་བ་ཡིན་ན། འོ་ད་འདི་ཚོ་གི་རྣམ་གཞག་འདི་ཚོ་རེའུ་མིག་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། འོ་ལགས་སོ་འདུག་སེ་རེད། བྱས་ཙང་ང་རང་ཚོ་བོད་པའི་གི་བྱ་ཚིག་མང་ཆེ་ཨ་ནི་ག་རེ་བྱས་མིང་མང་ཆེ་ཨ་ནི་བྱ་ཚིག་ནས་གྲུབ་པ་འདི་འདྲས་ཀྱི་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་ཞུ་ཡ་བྱས། ད་བྱ་ཚིག་ནས་མིང་གྲུབ་སྟངས་འདི་ཡང་མིང་དང་བྱ་ཚིག་བསྡོམས་བྱས་ཨ་ནི་ཡང་མིང་ཆགས་པ་རེད་བ། དཔེར་ན་ཆ་བཞག་ན་མིང་དང་བྱ་ཚིག་བསྡོམས་བྱས་ཨ་ནི་མིང་ཆགས་པ་རྐུབ་བཀྱག་ལབ་བྱས། རྐུབ་ལབ་དེ་མིང་རེད། བཀྱག་ལབ་དེ་ཡར་བཀྱག་པའི་དོན་དག་རེད། ཡར་རྐུབ་བཀྱག་མཁན་དེ་ལ་རྐུབ་བཀྱག་ལབ་བྱས་ལབ་ཀྱི་རེད་བ། བྱས་ཙང་མིང་དང་བྱ་ཚིག་བསྡོམས་བྱས་ཁོ་མིང་ཆགས་ཡ་སོང་། ཡང་ཁ་ཤས་ཨ་ནི་ཁྱད་ཆོས་དང་བྱ་ཚིག་བསྡོམས་བྱས་མིང་ཆགས་ཡ། དཔེར་ན་གསལ་བསྒྲགས། གསལ་ལབ་དེ་གསལ་པོ་ལབ་དེ་ག་རེ་བས་ཁྱད་ཆོས་བྱས། བསྒྲགས་ལབ་དེ་བྱ་ཚིག་རེད་བ། བྱས་ཙང་ཁྱད་ཆོས་དང་ཨ་ནི་ག་རེ་བྱས། བྱ་ཚིག་བསྡོམས་བྱས་མིང་ཆགས་ཡ། ད་དེ་ག་ནང་བཞིན་ཨ་ནི་ཡང་བྱ་ཚིག་ཁོ་རང་གཅིག་པོ་གི་མིང་ཆགས་ཡ་དེ་འདྲ་ཡོད་རེད། དཔེར་ན་བྱས་ན་འགྲོ་བ། འགྲོ་བ་རིགས་དྲུག་གི་འགྲོ་བ་དེ། འའོ་ག་ར་བཏགས་གྲ་འགྲོ་བ། འགྲོ་བ་ལབ་ན་ག་རེ་བས། འགྲོ་བ། འགྲོ་བ་ལབ་ན་བྱ་ཚིག་རེད། འགྲོ་བ་ལབ་ན་ག་རེ་བས། དེ་རེད། ག་རེ་བྱས་མིང་ཆགས་རེད། བྱས་ཙང་བྱ་ཚིག་ཁོ་རང་གི་ཐོག་ནས་མིང་ཆགས་ཡ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་སོགས་དེ་རེད། དེ་ག་ནང་བཞིན་ཡང་བྱ་ཚིག་གཉིས་བསྡོམས་པའི་གི་མིང་ཆགས་ཡ། དཔེར་ན་གདུལ་བྱ། བྱས་ཙང་གདུལ་དང་བྱ་གཉིས་དེ། གཉིས་ཀ་བྱ་ཚིག་རེད། གདུལ་ལབ་དེ་ཕར་བཏུལ་བ་མེད་པ་བཟོ་བའི་དོན་དག་རེད་བ། གདུལ། བྱ་ལབ་དེ་བྱ་བ་བྱེད་པའི་གི་མ་འོངས་པ་དེ་རེད་བ། བྱས་ཙང་གདུལ་བྱ་ལབ་བྱས་ལབ་ཡི་སྐབས་སུ་བྱ་ཚིག་གཉིས་བསྡོམས་བྱས་མིང་ཆགས་རེད། གཏམ་བཤད་ལབ། གཏམ་པ་ལབ་ན་མར་བཤད་པའི་དོན་དག་རེད། བྱས་ཙང་བཤད། བཤད་དེ་ཡང་བྱ་ཚིག་རེད། གཏམ་དེ་ཡང་བྱ་ཚིག་རེད། བྱས་ཙང་གཏམ་བཤད་ལབ་ན། བྱ་ཚིག་གཉིས་བསྡོམས་པའི་མིང་ཆགས་པ་འདུག་ཆགས་བསྡད་ཀྱི་ཡོད་རེད་བ། ད་མདོར་བསྡུ་བ་ཡིན་ན། རྣམ་པ་ཚོ་ལ་ག་རེ་ཞུ་བའི་ཐབས་ཤེས་བྱེད་ཀྱི་ཡོད་ཞུ་བ་ཡིན་ན། ང་རང་ཚོ་བོད་པའི་གི་མིང་མང་ཆེ་ཨ་ནི་བྱ་ཚིག་ནས་གྲུབ་ཀྱི་ཡོད་བ། བྱས་ཙང་མིང་གི་དག་ཆ་ཡག་པོ་ཤེས་ཡ་ལ་ཡང་བྱ་ཚིག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ལབ་འདི་ངེད་ཀྱིས་སྒྲུབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད་ཁུལ་འགྲོ་ཅིང་། ཨོ་ལགས་སོ་འདུག་སེ། ད་དེ་ཙམ་མ་ཟད་ད་ཅིག་འོ་ན་རྟགས་འཇུག་འདི་ཨ་ནི་བྱ་ཚིག་ལ་རྨོངས་པ་སེལ་ཡ་གི་ཆེད་དུ་རེད། ཨ་ནི་30་པ་འདི་ཕྲད་དང་རྣམ་དབྱེ་ག་རེ་རྣམ་དབྱེ་ཨ་ནི་ག་རེ་ཤེས་ཡ་ཆེད་དུ་ཡིན་པ་ཡིན་ན། འོ་ན་30་པ་ལ་30་པའི་སྐབས་སུ་མཐའ་གཅིག་ཏུ་ཨ་ནི་ག་རེ་བྱེད་བྱ་ཚིག་འདི་འབྲེལ་བ་མེད་པ་རེད་ལབ་ན་དེ་རྩ་བ་ཉིད་ནས་མ་རེད། དཔེར་ན་ཆ་བཞག་ན་རྣམ་དབྱེ་གཉིས་པ་འདྲ་བོ་ཆ་བཞག་ན་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་རྒྱག་ཡ་ལ་ཡིན་གཅིག་མིན་གཅིག་བྱ་ཚིག་ཤེས་དགོས་རེད། རྣམ་དབྱེ་བཞི་པའི་གི་དཔེར་བརྗོད་རྒྱག་ཡ་ལ་ཡིན་གཅིག་མིན་གཅིག་བྱ་ཚིག་ཤེས་དགོས་རེད། རྣམ་དབྱེ་གསུམ་པའི་གི་དཔེར་བརྗོད་རྒྱག་ཡ་ལ་ཡིན་གཅིག་མིན་གཅིག་བྱ་ཚིག་ཤེས་དགོས་རེད། བྱས་ཙང་རྣམ་དབྱེ་ཨ་ནི་ཅིག་བརྒྱད་ཡོད་པའི་གི་ནང་ནས་རྣམ་དབྱེ་གསུམ་དམིགས་བསལ་རེད་བ། གཙོ་བོ། གཙོ་བོ་ལ་ནི་ཞུ་དགོས་ད། གཙོ་བོ་རྣམ་དབྱེ་གཉིས་པ་དང་བཞི་པ་དང་གསུམ་པ་དེ་ཚོ་ལ་བྱ་ཚིག་མེད་པ་ཡིན་ན་དཔེར་བརྗོད་རྒྱག་ཐུབ་ཀྱི་མ་རེད། བྱས་ཙང་གནད་དོན་འདི་འདྲའི་གི་གཅིག་གི་ཆ་ནས་ཡིན་པ་ཡིན་ན་ཡང་བྱ་ཚིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ལབ་བྱས་འདུག་ཞུ་ཡ་ཡིན། ད་མདོར་བསྡུ་བ་ཡིན་ན་སྐད་ཡིག་འཕྱུག་མ་བཅུག་ལབ་འདི་ཕལ་ཆེར་ཨ་ནི་ག་རེ་བྱ་ཚིག་འཕྱུག་མ་བཅུག་ལབ་ཡ་ལ་སོགས་པ། བྱ་ཚིག་འཕྱུག་ལས་ལ་ཕལ་ཆེར་རག་ལས་པའི་བཟོ་འདྲ་ཞིག་རེད། རེད་བ། བྱས་ཙང་ང་རང་ཚོ་བོད་པའི་གི་ཨ་ནི་བརྡ་སྤྲོད་ཀྱི་གཞུང་ནང་དུ་བྱ་ཚིག་རྦད་དེ་མི་དམན་པ་ཞིག་ཡོད་རེད། རེད་བ། བྱས་ཙང་ད་འདི་ང་རང་ཚོ་ཅིག་གསོན་པོ། བྱ་ཚིག་འདི་གསོན་པོ་ཉར་ཚགས་བྱེད་ཐུབ་པའི་ལ་ཨ་ནི་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། བྲིས་པའི་སྐབས་སུ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ལ། དེ་ག་ནང་བཞིན་སྐད་ཆ་ཤོད་པའི་སྐབས་སུ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་བྱ་ཚིག་དེ་གསོན་པོ་གནས་ཐུབ་པའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་རེད་ལབ་ཀྱི་འདུག་ཞུ་ཡ་ཡིན། ད་མདོར་བསྡུ་བ་ཡིན་ན། བྱ་ཚིག་གི་གལ་གནད་ཆེ་ཆུང་འདྲ་ཅིག་སྐད་ཆ་མདོར་བསྡུ་བ་ཡིན་ན། བོད་ཡིག་ད་ཅིག་ཏོག་ཙམ་ཡར་རྒྱས་ཕྱིན་སོང་བསམ་བསམ་འདྲ་ཅིག་ག་དུས་སླེབས་ཀྱི་རེད་ལབ་པ་ཡིན་ན། དུས་གསུམ་གྱི་རྣམ་གཞག་དེ། བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་དེ་ཏོག་ཙམ་ཤེས་པ་ཡིན་པ་ཡིན་ན། ཨ་ནི་ཨོ་ད་ངེད་ཀྱི་བོད་ཡིག་འདྲ་ཅིག་ཏོག་ཙམ་འདྲ་ཅིག་ཤེས་སོང་ཨ་བསམ་བསམ་གྱི་ཚོར་སྣང་འདྲ་ཅིག་ཏན་ཏན་སླེབས་ཀྱི་རེད་ལབ་བྱས། ཨོ་ལགས་སོ། འདུག་ཞུ་ཡ་ཡིན། ཨོ་ལགས་སོ། ད་དེ་ནས་ད་དང་པོ་ངས་རྣམ་པ་ཚོ་ལ་བྱ་ཚིག་གི་སྤྱི་བཤད་འདྲ་བོ་ཞུས། དེ་ནས་བྱ་ཚིག་གི་ཨ་ནི་གལ་གནད་འདྲ་བོ་ཞུས། ད་དེ་ནས་མར་ཅིག་དོན་ཚན་གསུམ་པ་འདྲ་བོ་དེ་ད་ལྟ་ཅིག་ཚོགས་གསུམ་གྱི་ཐོག་ལ། ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་གཞུང་གི་རྨང་གཞི་གི་ཚོགས་གསུམ་དེ། ཐོག་མ་འདི་ལ་རྣམ་པ་ཚོ་ལ་ངོ་སྤྲོད་འདྲ་བོ་ཞིག་ཕྲན་བུ་ཅིག་ཞུས་ན་བསམ་བྱུང་རེད་བ། ད་ང་རང་ཚོའི་བོད་པའི་གི་བརྡ་སྤྲོད་ཀྱི་རྨང་གཞི་གི་ཚོགས་གསུམ་དེ་ག་རེ་ཆགས་བསྡད་ཡོད་ཞུ་ན། སྤྱིར་བཏང་ཚོགས་གསུམ་དེ་རྩི་སྟངས་མང་པོ་ཞེ་དྲག་ཡོད་རེད། རེད་བ། མིང་ཚིག་བརྗོད་པ་གསུམ་ལས་ལ་སོགས་པ། ཡི་གེ་མིང་ཚིག་ལས་ལ་སོགས་པ། འདི་དང་འདི་ཕྱོགས་མཚུངས་པ་བཅས་སུ་ཚོགས་གསུམ་དེ་རྩི་སྟངས་མང་པོ་ཡོད་རེད་དེ། ད་ང་རང་ཚོ་ཁ་ཡོད་ལག་ཡོད་དགོས་ཡས། ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་གཞུང་གི་ཚོགས་གསུམ་འདི་རྣམ་པ་ཚོ་ལ་ཨ་ནི་ཅིག་ངོ་སྤྲོད་ཅིག་ཞུས་ན། ཁ་གསལ་བོ་འདྲ་བོ་ཅིག་ངོ་སྤྲོད་ཞུས་ན་བསམ་བསམ་དུ་འདུག་དྲན་སོང་། ད་རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད་བ། ད་ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་ཨ་ནི་རྨང་གཞི་གི་ཚོགས་གསུམ་འདི་ག་རེ་རེད་ཞུ་བ་ཡིན་ན། ཡང་ན་སྐད་ཆ་བཤད་སྟངས་གཞན་པ་ཅིག་བཤད་པ་ཡིན་ན། བོད་ཡིག་སྦྱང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 ་ལབ་ལབ་ཀྱི་ཡོད་རེད། རེད་བ། བོད་ཡིག་སྦྱང་ལབ་ཅིག་ལབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་བོད་ཡིག་ག་རེ་སྦྱང་དགོས་ཀྱི་ཡོད་རེད་ལབ་ཅིག་ལབ་པ་ཡིན་ན། ཨ་ནི་སུམ་རྟགས་དག་གསུམ་སྦྱང་དགོས་ཀྱི་ཡོད་རེད། རེད་བ། ཨ་ནི་སུམ་རྟགས་དག་གསུམ་འདི་སྦྱང་ན་ག་འདྲ་སྦྱང་དགོས་རེད་ལབ་ཅིག་ལབ་པ་ཡིན་ན། ཨ་ནི་འབྲི་ཀློག་ཉན་གསུམ་གྱི་ཐོག་ནས། རེད་བ། རྩལ་བཞི་གི་ཐོག་ནས། ཡང་ན་གསུམ་གྱི་ཐོག་ནས། རེད་བ། འབྲི་ཡས་ཀྱི་རྩལ། ཀློག་ཡས་ཀྱི་རྩལ། ཉན་ཡས་ཀྱི་རྩལ། ད་ཀློག་ཡས་ཀྱི་རྩལ་འདི་གང་འདི་ལ་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན། མར་ཤོད་ཡས་ཀྱི་སྐད་ཆ་ཤོད་ཡས་ཀྱི་རྩལ། བྱས་ཙང་བརྡ་སྤྲོད་ལས་འདི། བྱས་ཙང་བརྡ་སྤྲོད་ལས་འདི་ག་འདྲས་སྦྱང་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ལག་ལེན་གྱི་ཐོག་ནས། མར་འབྲི་ཡས་ཀྱི་ལག་ལེན། རེད་བ། མར་འབྲི་ཡས་ཀྱི་ལག་ལེན་དང་མར་ཤོད་ཡས་ཀྱི་ལག་ལེན་གཉིས་ཀྱི་ཐོག་ནས་སྦྱང་དགོས་ཀྱི་རེད་མ་གཏོགས། ཨ་ནི་ཅིག་ཁོ་དད་པ་འདྲ་བོ་བྱས་བྱས། ཨ་ནི་ཅིག་ལོ་རྒྱུས་འདྲ་བོ་ཉན་བྱས་ཤེས་ཡས་ཅིག་ཡོད་མ་རེད་ལབ་བྱས་འདུག་ཞུ་ཡས་ཡིན། བྱས་ཙང་ད་ང་རང་ཚོ་བོད་པའི་གི་ཨ་ནི་བརྡ་སྤྲོད་སྦྱང་དགོས་ཡིན་ན་ག་རེ་སྦྱང་དགོས་རེད་ཞུ་བ་ཡིན་ན། སུམ་རྟགས་དག་གསུམ་སྦྱང་དགོས་ཀྱི་ཡོད་རེད། རེད་བ། ཡང་ན་ཚོགས་གསུམ། བརྡ་སྤྲོད་པའི་གི་ཨ་ནི་ག་རེ་བྱས། དེ་ཚོ་གསུམ་ལ་སུམ་རྟགས་དག་གསུམ་ལས་འདི་ལ་ཨ་ནི་ཅིག་བརྡ་སྤྲོད་པའི་གི་གཞུང་གི་རྨང་གཞི། རྨང་གཞི་གི་ཚོགས་གསུམ་ལབ་ཅིག་ལབ་ན་འགྲིག་གི་རེད། རེད་བ། ད་ཚོགས་གསུམ་ཡོད་པའི་གི་ནང་ནས་ཚོགས་དང་པོ་འདི་ག་རེ་ཞུ་ན། ཕྲད་དང་རྣམ་དབྱེ་ཚོགས། རེད་བ། ད་ཕྲད་དང་རྣམ་དབྱེ་གི་ཚོགས་འདི་ཨ་ནི་གཞུང་ག་བ་ལ་གསུངས་ཡོད་རེད་ལབ་ན། སུམ་ཅུ་པའི་ནང་ལོགས་ལ་གསུངས་ཡོད་རེད། རེད་བ། བྱས་ན་སུམ་རྟགས་དག་གསུམ་ལས་འདི་གི་སུམ་ཅུ་པ་འདི་གི་ནང་ལོགས་ལ་ག་རེ་གསུངས་བསྡད་ཡོད་རེད་ཞུ་ན། ཕྲད་དང་རྣམ་དབྱེ་གི་ཚོགས་འདི་གསུངས་བསྡད་ཡོད་རེད། ད་ཕྲད་དང་རྣམ་དབྱེ་འདི་མར་སློབ་ཁྲིད་བྱེད་པའི་སྐབས་སུ། ཡི་གེ་བྲིས་པའི་སྐབས་སུ་ད་ག་ལ་གང་འཚམ་ཐག་ཆོད་པོ་བྱས་ནས་སློབ་ཁྲིད་བྱེད་ཀྱི་རེད་དེ། ཡིན་པ་ཡིན་ན་ཡང་མར་ཤོད་པའི་སྐབས་སུ། སྒྲ་ཡི་སྦྱོར་ཚུལ་འདི་འདི་ཙམ་ཐག་ཆོད་པོ་བྱས་ནས་སློབ་མཁན་ཧང་སང་དཀོན་པོ་རེད། རེད་བ། ཧང་སང་དཀོན་པོ་རེད། བྱས་ཙང་སྒྲ་ཡི་སྦྱོར་ཚུལ་དེ་ཚོ་ཐག་ཆོད་པོ་ཞེ་པོ་བྱས་ནས་སློབ་ཁྲིད་མི་བྱེད་པའི་སྐབས་སུ། ཨ་ནི་ང་རང་ཚོ་བོད་པའི་གི་ཨ་ནི་ཅིག་ཕྲུ་གུ་དེ་ཚོ་གི་བོད་སྐད་རྒྱག་སྟངས་འདི་ད་མི་དུ་མའི་ཞེ་པོ་ཆགས་ཡོང་གི་འདུག་བ། ཕྲད་དང་རྣམ་དབྱེ་འདི་ཨ་ནི་ཁོ་ཅིག་མོ་ཊ་གི་ཨ་ནི་ག་རེ་ལྷུ་སྒྲིག་མཁན་གྱི་ཨ་ནི་ཅིག་གཅུས་གཟེར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་གཅུས་གཟེར་དེ་ཚོ་ཨ་ནི་ཏག་ཏག་བེད་སྤྱོད་མ་བཏང་བའི་སྐབས་སུ་ཨ་ནི་ཁོ་ད་མི་དུ་མའི་འདྲ་བོ་ཆགས་ཅིག་རེད་བ། ང་ག་རེ་ཅིག་ཁྱོད་རང་གི་པཱ་ལགས་མིང་ག་རེ་ཡིན་པས་ལབ་ཅིག་ལབ་པ་ཡིན་ན། ང་པཱ་ལགས་བཀྲ་ཤིས་རེད་འདྲ་བོ་དེ་འདྲ་ལབ་ཡོང་གི་འདུག་བ། ངའི་པཱ་ལགས་མིང་བཀྲ་ཤིས་རེད་ལབ་ཅིག་མ་ལབ་པ་བྱས། ང་པཱ་ལགས་བཀྲ་ཤིས་རེད་འདྲ་བོ་དེ་འདྲ་ལབ་ཅིག་འོ་ད་འདི་ན་འདི་ཕྱོགས་མཚུངས་པ་བྱས་ཚེ་གང་ལྟར་ཕྲད་དང་རྣམ་དབྱེ་གི་རྣམ་གཞག་འདི་ཡང་ད་གང་ལྟར་ཅིག་མར་བྲིས་ཡས་དང་ཨ་ནི་ཁ་ནས་ཤོད་ཡས་གཉིས་ཀའི་གི་ཐོག་ལ་ལག་ལེན་གྱི་ཐོག་ལ་ཞེ་པོ་ཅིག་ཨ་ནི་ཐག་ཆོད་པོ་བྱས་བྱས་ཁོ་ཅིག་ནན་པོ་བྱས་ནས་གསུང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་བྱ་ཚིག་གི་ཚོགས་དེ་རེད། རེད་བ། ད་བྱ་ཚིག་གི་ཚོགས་དེ་ག་རེའི་ནང་ལ་གསུང་བསྡད་ཀྱི་ཡོད་རེད་ཞུ་ན། ཨ་ནི་ད་ཚོགས་གཉིས་པ་དེ་བྱ་ཚིག་གི་ཚོགས་དེ་རེད། ཚོགས་གཉིས་པ་དེ་བྱ་ཚིག་གི་ཚོགས་དེ་ག་བར་གཞུང་ག་བར་གསུང་བསྡད་ཀྱི་ཡོད་རེད་ཞུ་ན། རྟགས་འཇུག་ནང་ལོགས་ལ་གསུང་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ཕྲད་དང་རྣམ་དབྱེ་གི་ཚོགས་དང་། ཨ་ནི་བྱ་ཚིག་གི་ཚོགས་གཉིས་འདི་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་བྱ་གཅིག་གི་གཤོག་པ་གཉིས་འདྲ་བོ་ཅིག་རེད། རེད་བ། ད་ལྟ་འདི་ནང་ལོགས་ལ་ག་རེ་བྱས་ཅིག་ལམ་སྒྲོན་ནང་ལོགས་ལ་ཡོད་བ། ཇི་ལྟར་འདབ་གཤོག་མ་རྒྱས་པའི་བྱ་ནི་མཁའ་ལ་འཕུར་མི་ནུས་ལབ་ཡ་ཅིག་ཡོད་རེད་བ། འདབ་གཤོག་མ་རྒྱས་པ་ཡིན་ན་ཨ་ནི་བྱ་དེ་མཁའ་ལ་འཕུར་ནུས་ཀྱི་མ་རེད། བྱས་ཙང་ཕྲད་དང་རྣམ་དབྱེ་གི་ཐོག་ལ་ཐག་ཆོད་པོ་བྱས་ནས་སློབ་ཁྲིད་བྱས་དང་། བྱ་ཚིག་གི་ཐོག་ལ་ཐག་ཆོད་པོ་བྱས་བྱས་གཉིས་ཀ་ཤུགས་བརྒྱབ་ན། སྦྱང་སྙམ། ར་མང་ལོས་སྦྱང་བ་ཡིན་ན་མང་ལོས་སྦྱང་སྙམ་བྱས་བྱས་སྦྱང་བ་ཡིན་ན་ཨ་ནི་བོད་ཡིག་གི་ཁ་འདི་ལ་ར་བ་ནམ་མཁའ་འདི་ན་འཕུར་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། མ་གཞི་ཕྲད་དང་རྣམ་དབྱེ་གི་ཐོག་ལ་ཞེ་པོ་ཤུགས་བརྒྱབ། ཨ་ནི་བྱ་ཚིག་འདི་མཐོང་ན་མཐོང་མ་སོང་མདོག་མདོག་བྱས་པ་ཡིན་ན་ཨ་ནི་བོད་ཡིག་རང་བཞིན་གྱི་དཀའ་ལས་ཁག་པོ་ཆགས་ཀྱི་རེད་ལབ་ཀྱི་འདི་གཙང་མ་ཞུ་ཡས་ཡིན། ད་དེ་ནས་ཚོགས་གསུམ་པ་འདི་མིང་གི་ཚོགས་རེད། ད་མིང་གི་ཚོགས་འདི་ད་ལྟ་ང་ཚོ་དག་ཡིག་གི་གཞུང་འདི་ཚོ་ནང་ལ་དག་ཡིག་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དག་ཡིག་གི་གཞུང་འདི་ཚོ་གཙོ་བོ་ས་པཎ་ཕེབས་པ་ནས་བྱས་བྱས་ཕལ་ཆེར་ཨ་ནི་ག་རེ་དག་ཡིག་གི་གཞུང་འདི་ཚོ་རྩ་མེད་འགོ་བཙུགས་པའི་བཟོ་འདྲ་ཅིག་རེད། ད་དེ་ཡང་དེང་སང་དག་ཡིག་དཔེ་མི་སྲིད་མང་པོ་འདུག་བ། དག་ཡིག་གི་དེབ་རེད་བ། འོ་ལགས་སོ་འདུག་སེ་རེད། བྱས་ཙང་འདི་རྣམ་པ་ཚོ་ལ་ཅིག་ང་རང་ཚོའི་བོད་ཀྱི་བརྡ་སྤྲོད་ཀྱི་རྨང་གཞི་གི་ཚོགས་གསུམ་འདི་དང་པོ་གསལ་བོ་འདྲ་ཅིག་ངོ་སྤྲོད་བྱས་ན་བསམ་སོང་། ད་གང་ལྟར་ཕྲད་དང་རྣམ་དབྱེའི་ཚོགས་དང་བྱ་ཚིག་གི་ཚོགས་དང་ཨ་ནི་མིང་གི་ཚོགས་འདི་ཚོ་གསུམ་འདི་ང་རང་ཚོའི་བོད་ཀྱི་བརྡ་སྤྲོད་ཀྱི་སྲོག་ཤིང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་མདོར་བསྡུ་ན་སུམ་རྟགས་དག་གསུམ་འདི་ང་རང་ཚོའི་བོད་ཀྱི་ཨ་ནི་སྲོག་ཤིང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རེད་བ། སུམ་རྟགས་དག་གསུམ་ལབ་པ་ཡིན་ན་རེད། ཨ་ནི་ཕྲད་དང་ག་རེ་བྱས་ཕྲད་རྣམ་དབྱེའི་ཚོགས་བྱ་ཚིག་གི་ཚོགས་མིང་གི་ཚོགས་ལབ་ན་རེད། དོན་དག་གཅིག་པ་ཞིག་ཡང་རེད། འོ་ལགས་སོ། འདི་རྣམ་པ་ཚོས་ཀྱིས་ཨ་ནི་ཅིག་གསལ་བོ་འདྲ་ཅིག་བཟོས་ན་བསམ་བསམ་འདྲ་འདི་འདྲས་ཅིག་བསམ་པའི་ཁུལ་འདྲ་ཅིག་འོ་ལགས་སོ་འདུག་བྱས། ད་དེ་ནས་འདི་གི་རྗེས་ལ་ད་ཅིག་བྱ་ཚིག་ལ་ཅིག་ད་སྐད་ཆ་མང་པོ་ཞེ་པོ་ཅིག་སླེབས་སོང་ང་། ད་བྱ་ཚིག་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་རེད་པས། རེད་བ། བྱ་ཚིག་གི་གོ་དོན་ལབ་ན་རེད། བྱ་ཚིག་གི་མཚན་ཉིད་ལབ་ན་རེད། རེད་བ། བྱ་ཚིག་ལབ་དེ་ག་འདྲ་ཅིག་ལ་ལབ་ཀྱི་རེད་ལབ་ལ་སོགས་པ། ད་འདི་གཞི་ནས་དེ་ནས་མ་བལྟས་ཅིག་བཤད་ན་བསམ་བྱུང་། གཞན་པ་ཅིག་བྱ་ཚིག་བེད་སྤྱོད་གཏོང་སྟངས་གཏོང་ལུགས་སྐོར་དེ་དང་པོ་མ་བཤད། བྱ་ཚིག་གི་མཚན་ཉིད་སྐོར་མང་པོ་ཅིག་བཤད་བསྡད་པ་ཡིན་ན་ད་འདི་སྐོར་ཅིག་བརྡ་སྤྲོད་ལ་ག་ཚོད་ཕན་ཐོགས་མ་ཐོགས་ཐེ་ཚོམ་འདྲ་ཅིག་མཐོང་གི་འདུག་རེད་བ། ང་རང་གི་བསམ་བློ་བཏང་ཕྱོགས་དེ་འདྲ་ཡིན་ད། འོ་དེ་འདྲ་ཡིན་བྱས་ཙང་ད་གིན་ངས་གོང་དུ་ཨ་ནི་ང་རང་ཚོ་བོད་པའི་གི་བྱ་ཚིག་འདི་ཨ་ནི་སྤྱིའི་གི་གནས་སྟངས་ག་འདྲ་ཡོད་མེད། ཨ་ནི་མཁས་བླུན་ཚང་མས་ཀྱི་བེད་སྤྱོད་ག་འདྲ་བཏང་གི་ཡོད་མེད་ལ་ལ་སོགས་པ་འདི་ཚོའི་གི་ཐོག་ལ་ག་ལ་གང་འཚམ་ཤུགས་ཆེན་པོ་གི་ལབ་དགོས་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ད་བརྡ་སྤྲོད་སློབ་པའི་སྐབས་སུ་བེད་སྤྱོད་གཏོང་སྟངས་ཕར་བསླབ་དང་། མཚན་ཉིད་དང་དབྱེ་བ་དང་སྒྲིག་གཞི་དང་འདི་གལ་ཆེན་པོ་རེད། རེད་དེ་ཡིན་པ་ཡིན་ན་དེ་ལས་གལ་ཆེ་དེ་དངོས་སུ་བེད་སྤྱོད་བཏང་བའི་སྐབས་སུ་ག་འདྲས་བེད་སྤྱོད་བཏང་གི་ཡོད་རེད་བས། དངོས་སུ་བེད་སྤྱོད་བཏང་བའི་སྐབས་སུ་ག་བ་ག་བ་ནོར་བ་བཏང་གི་ཡོད་རེད་བས། ད་དེ་ངོ་བརྡ་འཕྲོད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་བ། ལུང་པ་གཞན་པའི་གི་སྐད་ཡིག་དེ་ཚོ་སྦྱང་སྟངས་ད་ག་རང་རེད་དོ། ཁོང་ཚོས་ཀྱི་ལམ་སང་ལག་ལེན་བེད་སྤྱོད་བཏང་ཅིག་ཨ་ནི། ཁོ་ཅིག་སྒྲིག་འཛུགས་བསླབ་བྱ་བ་དེ་ཚོ་ནོར་བ་ཡིན་ན། ཕ་མ་ཅིག་ཡིན་པ་ཡིན་ན་རེད། ཕྱི་ལོགས་མི་ཅིག་ཡིན་པ་ཡིན་ན་རེད། དགེ་རྒན་ཅིག་ཡིན་པ་ཡིན་ན་རེད། ཚང་མས་ཀྱི་ཡོ་བསྲང་བྱེད་ཀྱི་འདུག་བ། ཨོ་ཁྱོད་རང་འདི་འདུག་འདུག་འདུག་ནོར་སོང་སྐད་ཆ་ཤོད་སྟངས། བརྡ་སྤྲོད་དང་མི་མཐུན་པའི་སྐད་ཆ་འདུག་བཤད་སོང་འདུག་བཤད་སོང་ལབ་ཅིག་ད་ལྟ་ངས་ད་ལྟ་ཅིག་འཛིན་གྲྭ་གཅིག་པ་མང་པོ་ཞེ་པོ་ཅིག་ཕར་བའི་ཕྱི་རྒྱལ་དུ་བ་ལ་ལ་ཡོད་རེད། རེད་བ། ཁོང་ཚོས་ཀྱི་ལབ་ཀྱི་འདུག་རེད་བ། ད་ལྟ་ཅིག་ཧྥ་རན་སི་ལ་ཡོད་བསྡད་པའི་གི་ངེད་ཀྱི་རོགས་པ་ཅིག་ལབ་ཡས་འདུག་ང་ཚོ་འཛིན་གྲྭ་གཅིག་པའི་ཚོགས་པ་ཅིག་ཡོད་དེ་ནང་ལོགས་ལ། ཁོ་རང་ཚོའི་གི་བརྡ་སྤྲོད་ཀྱི་གཞུང་གི་ཅིག་འགྲོ་སྟངས་དང་མི་མཐུན་པའི་གི་སྐད་ཆ་བཤད་པ་ཡིན་ན། རེད་བ། ཨ་ནི་ཁོང་ཚོས་གོ་མ་སོང་མདོག་མདོག་བྱེད་ཀྱི་འདུག་ཁ་ཤས་ཀྱིས། རེད་བ། ཁ་ཤས་ཀྱིས་རྣམ་འགྱུར་བསྟན་གྱི་འདུག་ཚུར། རེད་བ། ཨོ་འདུག་བྱེད་ཀྱི་འདུག་བྱས་ཙང་འདི་འདྲས་ཅིག་ང་རང་ཚོ་བོད་པའི་གི་བརྡ་སྤྲོད་ཀྱི་ཨ་ནི་ག་རེ་གཞུང་འདི་ལ་ཡང་འདི་འདྲས་ཀྱི་སྟངས་འཛིན་དམ་པོ་ཅིག་དགོས་ཀྱི་ཡོད་རེད། འདི་འདྲས་ཀྱི་སྟངས་འཛིན་དམ་པོ་ཅིག་མ་བྱུང་བ་ཡིན་ན་ཨ་ནི།